འོ་ད་དེ་འདྲ་གི་ཕྱག་མཚན་11་འཚལ་དགོས་ཡ་དེ་ནི་མདོ་སྡུད་གཉིས་དང་ནི་དགུ་དེ་ནི་མདོ་ལས་དངོས་སུ་གསུངས་ཟེར། ད་མངོན་སྤྱོད་གཏད་མེད་ཟེར། ད་འདི་ཕལ་ཆེར་སྤྱོད་ལམ་གྱི་ཁྱད་པར་དེ་རེད་བ། སྤྱོད་ལམ་གྱི་ཁྱད་པར་དེ་ག་ཚོད། མངོན་སྤྱོད་གཏད་མེད་ཐལ་ལྕག་རྩུབ་པོ་རུ། ཡུད་ཐུང་དུས་ཀྱི་རང་གི་སོས་བཏབ་ཆོག། མངོན་སྤྱོད་ཟེར་ན་དེ་ནི་བསྙེན་པ་རྫོགས་པ་དེའི་ཚེ་སོ་སོ་དེ་ག་ཚུགས་ཚུགས་ཀྱི་དེར་མ་གཏོགས་ཅིག་གི་དེང་སང་དེ་ང་ཚོ་ཕ་གུ་སྒུག་གི་འདུག་ཕ་གུ། གསར་པ་ཅིག་སྒུག་འདུག་རྐང་པའི་འོག་བཞག་གསར་པ་ཅིག་སྒུག་འདུག་མངོན་སྤྱོད་ཟེར་དེ་སྒུག་མེད་རེད། གཏད་མེད་ཟེར་ཏེ། ཕ་གུ་མ་དགོས་ཟེར་ཕ་གུ། གཏད་མེད། སོ་སོའི་ཐལ་མོ་སྦྱར་རྩུབ་པོ་རུ། ཡུད་ཐུང་དུས་ཀྱི་དེ་ཡུན་ཐུང་ཐུང་མ་གཏོགས་ཡུན་རིང་པོ་བསྡད་དགོས་མེད་རེད། ཡུད་ཐུང་དུས་ཀྱི་རང་གི་སོས་བཏབ་ཆོག་ད། འདི་ག་ས་འདི། བསྙེན་པ་རྫོགས་རོགས་ཞེས་ཟེར་ཡ་དེ་སོ་སོས་ཡར་ཞུ་དགོས་རེད་མ་གཏོགས་མཁན་པོ་གི་ངོ་ཆེན་བྱས་ནས་ཞུ་དགོས་ཡོད་མ་རེད། རེད་བ། དེང་སང་ད་ཆོག་ཟེར་ན་མཁན་པོ་གིས་ནི་དགེ་འདུན་ལ་ཡང་ནི། དགེ་འདུན་དེ་ཚོ་ལ་དེ་ནི་དེ་གི་ཁ་སྐོང་བྱེད་རོགས་ཅིག་ཅིག་གསང་སྟོན་དམ་པ་མཛད་རོགས་ཅིག་ཅིག་དགེ་སློང་ཅིག་མང་དུ་རོགས་ཅིག་དུས་གོ་རེད་བ། ད་དུས་ཚོད་དང་གི་དུས་གོ་བ་བྱེད་རོགས་ཅིག་ཟེར་ར་རི་ཙི་ཙི་མ་མཁན་པོ་ཞུ་དགོས་འདུག་ཨོ་དེ་འདྲ་མི་དགོས། མངོན་སྤྱོད་ཟེར་ན། སོ་སོ་གིས་ཡར་གསོལ་བ་བཏབ་ནས་ཞུ་བ་མ་གཏོགས་མཁན་པོ་གིས་དེ་འདྲའི་ངོ་ཆེན་བྱེད་ཡ་དེ་མང་པོ་དེ་མི་དགོས། ཨོ་དེ་རེད། དར་ལྕོག་ཕ་གུའི་སྟེང་དུ་ཡུན་རིང་གནས་ཟེར་ད། དར་ལྕོག་ཟེར་ན་དེང་སང་ཕ་གུའི་སྟེང་དུ་ཙོག་ཙོག་བསྡད་དགོས་རེད་བ། ཡུན་རིང་གནས། ད་དེ་ང་ཚོ་གཤམ་ལ་ཡོང་གི་རེད་དེ། ག་ད་ཐུར་མ་སོར་བཞི་པ་ཟེར་གྱི་ཡོད་རེད། དུས་ཚོད་དག་ཤིང་སོར་བཞི་པ་ཅིག་འོ་དེ། ཁོ་ལ་མིང་སྐྱིད་པོ་ཟེར་བཏགས་རོགས་སྐྱིད་པོ། དེ་སྐྱིད་པོ་ཟེར་བཏགས་དུས་ད་ཕྱི་རོལ་པ་དང་དེ་ཚོ་གི་ཧ་མ་གོ་ཡ། ང་ཚོ་ཡིན་ན་འདུལ་བ་གི་བུ་གི་ལོག་སྐད་སོང་བ་དེ་རེད་ཡིན་སྲིད་པ་ད། གསང་ཚིག་གི་སྐད། དེ་གི་གྲངས་ཀ་དང་ད་དེ་ཚོ་མིང་གི་གཤམ་ལ་དེ་ཡོད་རེད། དུས་སྐུ་ག་ཚོད་ཡོད་རེད། ཨོ་ཡ། མཁན་པོའི་ངོ་ཆེན་ལས་སློབ་བརྡ་སྤྲོད་གསན་ཏོ། ད་མཁན་པོའི་ངོ་ཆེན་ཟེར་དུས། དང་པོ་དང་པོ་སོ་སོའི་ངོ་ཚོ་དགེ་སློང་སྒྲུབ་རོགས་ཟེར་ནས་མཁན་པོ་དེ་ལ་ཞུ་དགོས་ཀྱི་རེད་བ། ཨ་ནི་མཁན་པོ་གིས་དེ་ཚོ་གང་ག་ད་བཀོད་དགོས་ཀྱི་རེད་བ། གསང་སྟོན་སྟོན་པ་དང་ཅིག་ཅིག་གསང་སྟོན་སྟོན་པ་བྱེད་རོགས་ཅིག་ཅིག་དུས་གོ་བ་བྱེད་རོགས་ཅིག་ལས་ཀྱི་ཁ་སྐོང་བྱེད་རོགས་ཅིག་ཨ་ནི་ལྷུང་བཟེད་འདྲེན་པ་པོ་བྱེད་རོགས་ཅིག་ཟེར་ནས་ཨོ་དེ་ཚོ་གང་ག་མཁན་པོ་མ་ངོ་ཆེན་བྱས་ནས་བཀོད་དགོས་ཀྱི་རེད་བ། ཨོ་དེ་ཡིན་ཙང་། དར་ལྕོག་ཕ་གུའི་སྟེང་ཡུན་རིང་ནས་མཁན་པོའི་ངོ་ཆེན། ནི་ལས་སློབ་བརྡ་སྤྲོད་ནས་ཟེར་ཏེ། ད་ལྟ་འདི་གསོལ་བཞིའི་ལས་ཀྱི་ཆོ་ག་སྦྱོར་བ། ཨོ་གསོལ་བཞིའི་ལས་ཀྱི་ཆོ་ག་དེ་ལས་སློབ་ཀྱིས་མར་བརྗོད་ནས་སོ་སོས་འདི་ཡར་རྗེས་ཟློས། རྗེས་ཟློས་བྱེད་དགོས་ཨ་རེད། རེད་བ། ཨོ་ཡ། བརྡ་སྤྲོད་ནས་གསོལ་འདེབས་དགོས་སོ། ཨོ་ད་དེ་ག་རེའི་ཁྱད་པར་ཟེར་ན་དེ་སྤྱོད་ལམ་གྱི་ཁྱད་པར་ཟེར་དེ་ལ། ད་ཆོ་གའི་ཁྱད་པར་ག་ཟེར་ན་ཆོ་གའི་ཁྱད་པར་ནི་མངོན་སྤྱོད་འགལ་རྐྱེན་གྲས་སུ་བརྗོད་མི་དགོས། མངོན་སྤྱོད་ཟེར་ད་གང་འགལ་རྐྱེན་གྲས་ཡོད་ཟེར་ན་ད་དེ་བར་ཆད་དེ་བྲིས་དགོས་མ་རེད། རེད་བ། ཕ་བསད་པ་མ་ཡིན་ན་མ་བསད་པ་མ་ཡིན་ན་དགྲ་བཅོམ་པ་བསད་པ་མ་ཡིན་ན་ཟེར་ན་དེ་འདྲའི་གི་ཆོམ་རྐུན་པ་མ་ཡིན་ན་ཟེར་ན་དེ་འདྲའི་བར་ཆད་མང་པོ་ཞིག་བྲིས་ཀྱི་རེད་བ། དེ་འགལ་རྐྱེན་དེ་ཚོ་གྲས་ཡོད་པ་ཚོ་བྲིས་དགོས་མ་རེད། མ་རེད་མ་རེད། འདི་ཡིན་རྒྱུ་དང་གཅིག་དེ་རེད། གང་ལ་ནུས་གང་གི་ནུས་པ་རྟེན་གྱི་ཁྱད་པར་དེའི་ནང་གསེས་རེད། འདི། འདིར། ས་བཅད་གསུམ་པ་ལྟར་འདིར་འདི། རེད་རེད་རེད། ད་ཅི་གང་ལ་ནུས་ཡུལ་གྱི་ཁྱད་པར་འགྲོ་སོང་། གང་གི་ནུས་པ་རྟེན་གྱི་ཁྱད་པར་ཚོར་ད་འདི་ཇི་ལྟར་ནུས་པ་ཆོ་གའི་ཁྱད་པར་འདི་ནས་རེད། ཆོ་གའི་ཁྱད་པར་ནི་ཚིག་ཕྱེད་ཀ་དེར་འདི། ཨོ། ཆོ་གའི་ཁྱད་པར་ནི། མངོན་སྤྱོད་འགལ་རྐྱེན་གྲས་སུ་བརྗོད་མི་དགོས། ད་འགལ་རྐྱེན་གྲས་ཡོད་པའི་ས་རེད། ད་དེ་ཚོ་བྲིས་མི་དགོས། མཐུན་རྐྱེན་བཞི་ཚང་འབྲི་ཡང་མི་དགོས་ལ། ནི་མཐུན་རྐྱེན་བཞི་ཚང་ཡོད་པ་བྲིས་མི་དགོས་ཟེར་བ། ད་མཐུན་རྐྱེན་བཞི་དེ། སྣམ་སྦྱར། བླ་གོས། མཐང་གོས། ལྷུང་བཟེད། དེ་བཞི་དེ་ལ་མཐུན་རྐྱེན་བཞི་ཟེར་གྱི་རེད། འོ་དེ་ཚང་ཡོད་པའི་ས་བྲིས་མི་དགོས། མཐུན་རྐྱེན་བཞི་ཚང་འབྲི་ཡང་མི་དགོས་ལ། དར་ལྕོག་དེ་ལས་ལྡོག་སྟེ་དགོས་ཕྱིར་རོ། ད་དེ་ལས་ལྡོག་བླ་གོས་ཟེར་ང་ཚོ་ནམ་རྒྱུན་ཡོངས་གྲགས་ཀྱི་ཆོས་གོས་དེ་རེད། མཐང་གོས་ཟེར་ཤམ་ཐབས་རེད་ཟེར་ཤམ་ཐབས། རེད་བ། ནམ་རྒྱུན་ཆོས་གོས་རྣམ་གསུམ་ཟེར་ག་འདུག་ཆོས་གོས་རྣམ་གསུམ་ཟེར་དུས། ཆོས་གོས་ཟེར་ན། ཆོས་གོས་སྤྱིར་བཏང་ད་ཁོ་ཚོ་གསུམ་ཀ་ཆོས་གོས་རེད་ད་ག་ད། ང་ཚོ་ནམ་རྒྱུན་ཡོངས་གྲགས་ཆོས་གོས་ཟེར་དེ་ལ་བླ་གོས་ཟེར། དེ་ལ་བླ་གོས། འོ་སྣམ་སྦྱར་དེ་སྣམ་སྦྱར་ཟེར་བ་ཁོ་ལ། ནི་ཤམ་ཐབས་དེ་ལ་མཐང་གོས་ཟེར། མཐང་གོས། ཨོ་ཡ། འོ་དེ་གསུམ་པོ་དེ་ལ་ཆོས་གོས་རྣམ་གསུམ་ཟེར། ཡིན་རྒྱུ་རེད། ནང་ན་ལ་ང་ཚོ་དང་སྐད་ཆ་མ་སོང་ནས་ང་ཟེར་ནས་སང་ཉིན་ནས་ང་དགེ་སློང་ཅིག་འགྲོ་གི་ཡོད། ཁྱོད་རང་གིས་ནི་གསང་སྟོན་སྟོན་པ་བྱེད་རོགས་ཅི་ཅི་དེ་ད་དེང་སང་ལབ་ཡ་དེ་དངོས་སུ་ལབ་གི་ཡོད་རེད་བ། ཡིན་ན་ཆོ་གས་བསྐོ་ཡ་དེ་མི་དགེ་ཚོགས་སྡེ་མ་གཏོགས་བསྐོ་ཆོག་མ་རེད། ཨོ་ཡ། ཨ་ནི་དཔེར་ན་སྐྱབས་མགོན་རིན་པོ་ཆེ་གི་དགའ་ལྡན་སྒང་ལ་དགེ་སློང་སྒྲུབ་ཀྱི་ཡིན་ན་ད། དགེ་སློང་སྒྲུབ་ཀྱི་ཡིན་ད་ང་ཚོ་དགེ་སློང་སྒྲུབ་མཁན་གང་ག་ཡ་ཐོབ་ཡོད་རེད་བ། ད་ཕུལ་ཚར་དུས་ད་སྐྱབས་མགོན་རིན་པོ་ཆེ་ང་དགེ་སློང་སྒྲུབ་ཀྱི་ཡིན། དེ་ནི་དེའི་ནང་ལ་ད་ཁྱོད་རང་ཚོ་ནང་ལ་གསང་སྟོན་སྟོན་པ་དང་དེ་ཚོ་གྲ་སྒྲིག་བྱེད་ཡོད་ཟེར་མ་བཀའ་ཞིག་གནང་རོགས། དེ་ནི་ཆོ་ག་དེ་མི་གྲུབ་ས་ཁ་ཐུག་བསྐུལ་དགོས་རེད། དགེ་སློང་མང་དུ་འདུས་པ་ཅི་ཅི་ཅི་དེ་ནི་ལས་ཀྱི་སློབ་དཔོན་བཀས་གནང་བའང་ཞུ་ཟེར་ཏེ་སྐྱབས་མགོན་རིན་པོ་ཆེ་ཡར་བཞེངས་ཅིག་འདི་འདྲ་ཞིག་ཞུ་དགོས་ད། དེ་སྔ་ཟེར་ན་ཕུལ་བཞག་ཡོད་རེད་ད། འོ་ད་ད་ཆོས་དེ་ལ་མདོ་དེ་ཟེར་ཏེ་ད་དེ་རེད་སོང་། ཨ་རེ། འགལ་རྐྱེན་གྲས་སུ་ཆུད། འགལ་རྐྱེན་གྲས་སུ་བརྗོད་དགོས་ཟེར་བ་ད། ཨ་ནི་མཐུན་རྐྱེན་བཞི་ཚང་ཡོད་ཟེར་ནས་འགྲིག་དགོས་ཟེར་བ་དེ་ལ་མདོ་ཟེར། འོ་ད་འདི་ས་བཅད་གསུམ་པ་དེ་འདི་རྫོགས་འགྲོ། ཁྱད་པར་གསུམ་པ་དེ། ཆོ་གའི་ཁྱད་པར་རྫོགས་འགྲོ། ད་ཡོངས་རྫོགས་འབྲས་བུའི་ཁྱད་པར་རེད། ཡོངས་རྫོགས་འབྲས་བུའི་ཁྱད་པར་མངོན་ཕྱོགས་ཚེ། རབ་བྱུང་བསྙེན་རྫོགས་ཅེས་བྱར་དར་ཕྱོགས་ཚེ། སྡོམ་གསུམ་སྔ་མ་སྔོན་དུ་འགྲོ་དགོས་ཕྱིར། འོ་ད་མངོན་ཕྱོགས་ཚེ་ལ་ནི་རབ་བྱུང་དང་བསྙེན་རྫོགས་ཀྱི་སྡོམ་པ་གཉིས་ཅིག་ཅར་དུ་ཐོབ་པ་ཡིན། ད་དར་ཕྱོགས་ཚེ་ན་སྡོམ་གསུམ་སྔ་མ་སྔོན་དུ་འགྲོ་དགོས། སྡོམ་གསུམ་སྔ་མ་ཟེར་སྡོམ་པ་གསུམ་དེ་དེ་རེད་བ། དགེ་བསྙེན་གྱི་སྡོམ་པ། དགེ་ཚུལ་གྱི་སྡོམ་པ། དེ་ནི་བསྙེན་རྫོགས་ཀྱི་སྡོམ་པ། གང་ལྟར་བསྙེན་རྫོགས་ཀྱི་སྡོམ་པ་ཐོབ་པ་ལ་དགེ་ཚུལ་སྡོམ་པ་ཐོབ་པ་སྔོན་དུ་འགྲོ་དགོས། དགེ་ཚུལ་སྡོམ་པ་ཐོབ་པ་ལ་དགེ་བསྙེན་སྡོམ་པ་ཐོབ་པ་སྔོན་དུ་འགྲོ་དགོས། སྡོམ་གསུམ་སྔ་མ་སྔོན་དུ་འགྲོ་དགོས་ཕྱིར། ད་མངོན་ཕྱོགས་ད་ལྟ་སྐྱེ་མེད་མི་རུང་བ། ད་དེ་པ་རུ་དེ་དེ་རེད། དེ་ཡིག་ཆུང་རེད། ད་ཅིག་གི་ཡེ་མཐུན་རྐྱེན་བཞི་ཟེར་གི་དེ། ཨ་རེ། སྣམ་སྦྱར་བླ་གོས་མཐང་གོས་གསུམ་དང་ལྷུང་བཟེད་བཅས་ལ་མཐུན་རྐྱེན་བཞི་ཟེར་ཟེར་གི་དེ་ཡིག་ཆུང་རེད་བ་འདི། ད་མངོན་ཕྱོགས་ད་ལྟ་སྐྱེ་མེད་མི་རུང་བ། རིགས་འདྲ་ལས་སུ་སྐྱེ་བ་མངོན་ཕྱོགས་མིན། ད་མངོན་ཕྱོགས་དེ་གང་ལྟར་ཡིན། སྟོན་པ་མངོན་པར་རྫོགས་པར་སངས་རྒྱས་ནས་ལོ་6་ནང་ཚུད་མ་གཏོགས་ད་མ་གནང་བ་རེད་བ། ད་མ་གནང་ཡིན་ཙང་ད་དེང་སང་གི་གནས་ཚུལ་ད་མངོན་ཕྱོགས་སྒོ་ནས་བསྙེན་པར་རྫོགས་ན་རེད་བ། སྡོམ་པ་སྐྱེ་གི་རེད་པས་མ་རེད་ཟེར་ན། སྐྱེ་མེད་གསུངས་ད། མངོན་ཕྱོགས་སྒོ་ནས་བསྙེན་པར་རྫོགས་ཀྱི་སྡོམ་པ་སྐྱེ་གི་རེད་ཟེར་ན་སྐྱེ་མེད། ཡིན་ནའང་ལ་སྐྱེ་གི་རེད་དེ་ནི་སྒྲུབ་རུང་གི་མ་རེད་གསུངས། མི་རུང་། ཡིན་ན་ཡང་འདི་མངོན་ཕྱོགས་སྒོ་ནས་སྡོམ་པ་རེད་དེ་འདི་མངོན་ཕྱོགས་རེད་པས་ཟེར་ན་མ་ཡིན་ཟེར་ནོ། ད་རིགས་འདྲ་གི་ཞིབ་ཆ་ཆེ་འདྲ་དེ། གང་ལྟར་རབ་བྱུང་བསྙེན་རྫོགས་ཅིག་ཅར་དུ་གྲུབ་ནས་ད་ཅིག་མཁན་པོ་དང་སློབ་དཔོན་མེད་པ་བྱས་ནས་བསྙེན་པར་རྫོགས་ཀྱི་ཡིན་སྡོམ་པ་སྐྱེ་གི་རེད་ཟེར་ན་སྐྱེ་གི་རེད། སྐྱེ་གི་རེད་དེ་དེང་སང་དེ་འདྲ་རུང་གི་རེད་པས་ཟེར་ན་རུང་གི་མ་རེད། དེ་འདྲ་སྒྲུབ་ཡག་གི་ཆོ་ག་དེ་ད་མངོན་ཕྱོགས་རེད་ཡོད་རེད་ཟེར་ན་ཡང་མངོན་ཕྱོགས་རེད་ཡོད་མ་རེད། གསུང་ང་། དེ་འདྲ་སོང་ན་ད་རིགས་འདྲ་ཁོ་རང་ལུགས་ཀྱི་ད་འདི་དེ་རེད་དེ་མངོན་ཕྱོགས་མཚན་ཉིད་ཚང་འགྲོ་ར་དེར་ག་རེ། རེད་བ། མངོན་ཕྱོགས་མཚན་ཉིད་རིགས་འདྲ་གཞིར་བཞག་ཅན་འདི་བཞག་པ་རེད། རབ་བྱུང་དང་བསྙེན་རྫོགས་ཅིག་ཅར་ཐོབ་པར་བྱེད་པའི་གསོལ་བཞིའི་ལས་ཀྱི་ཆོ་ག་དེ་མངོན་ཕྱོགས་མཚན་ཉིད་བཞག་པ་རེད། རིགས་འདྲའི་ལུགས་བྱས་ན། རབ་བྱུང་དང་བསྙེན་རྫོགས་ཅིག་ཅར་དུ་ཐོབ་པར་བྱེད་པའི་གསོལ་བཞིའི་ལས་ཀྱི་ཆོ་ག་དེ་མངོན་ཕྱོགས་མཚན་ཉིད་གསུངས་པ་རེད། མཚོ་ཊཱིཀ་གསུངས་ན་རབ་བྱུང་དང་བསྙེན་རྫོགས་ཅིག་ཅར་དུ་ཐོབ་པར་བྱེད་པའི་ཐབས་ཁྱད་པར་ཅན་གསུངས་པ་རེད། དེ་གི་སྒང་ལ་གསོལ་བཞིའི་ལས་གསུངས་ཀྱི་ཟེར་གྱི་ཡོད་མ་རེད། བྱས་ཙང་ད་ད་ལྟའི་དུས་སུ་ཟེར་བ་ད་ལྟའི་དུས་སུ་དེ་ནི་འོ་ལགས་སོ། དེ་འདྲའི་གི་མངོན་ཕྱོགས་ཀྱི་སྒོ་ནས་བསྙེན་པར་རྫོགས་ན་ད་སྡོམ་པ་སྐྱེས་གསུངས་སོང་། ད་སྡོམ་པ་སྐྱེས་ཙང་དེ་འདྲའི་སྡོམ་པ་སྐྱེ་བའི་ཆོ་ག་དེ་ཆོས་ཅན་མངོན་ཕྱོགས་ཨ་ཡིན། མངོན་ཕྱོགས་ཡིན་པར་ཐལ། རབ་བྱུང་དང་བསྙེན་རྫོགས་ཅིག་ཅར་དུ་ཐོབ་པར་བྱེད་པའི་གསོལ་བཞིའི་ལས་ཀྱི་ཆོ་ག་དེ་ཡིན་པས། རིགས་འདྲ་གཞིར་བཞག་བྱས་ན། ད་ལྟ་དེར་གསུངས་པ་ལ་རིགས་འདྲ་ལས་སུ་སྐྱེ་བ་མངོན་ཕྱོགས་མིན་ཏེ་མངོན་ཕྱོགས་མིན་གསུངས་པ། ད་གཉིས་པ་ད་ལྟ་ཆོ་ག་བཤད་པ་ལ་ད་ད་ཆོག་རེད་ད་ཆོག་ད་ད་ཆོག་དེ་བཤད་དགོས་རེད་བ། ད་ང་ཚོ་མངོན་ཕྱོགས་དེ་རྫོགས་ཚར་བ་བྱེད་རེད་བ། གཉིས་པ་ད་ལྟ་ཆོ་ག་བཤད་པ་ལ་མ་ཐོབ་ཐོབ་ཅིང་ཐོབ་པ་མི་ཉམས་སོ། འགལ་རྐྱེན་བར་ཆད་སྤྲོས་པ་བཤད་གསུམ་ལས། ད་ད་ཆོག་དེ་བཤད་པ་དེ་ལ་ས་བཅད་གསུམ་གྱི་སྒོ་ནས་བཤད་ཀྱི་ཡིན་ས་རེད། སྡོམ་པ་མ་ཐོབ་པ་ཐོབ་པར་བྱེད་པའི་ཚུལ་གཅིག་བྱས། ཐོབ་པ་མི་ཉམས་པ་སྲུང་ཚུལ་གཅིག་བྱས། ད་དེ་ནི་སྡོམ་པ་ཐོབ་པ་ལ་འགལ་རྐྱེན་བར་ཆད་ཨ་རེད། སྡོམ་པ་སྐྱེ་བའི་བར་ཆད། གནས་པའི་བར་ཆད། འཛིན་པའི་བར་ཆད། ཁྱད་པར་དུ་འགྱུར་བའི་བར་ཆད་ཟེར་ནས་བར་ཆད་བཞི་ཡོད་རེད་བ། འོ་དེ་འདྲ་གི་བར་ཆད་ཀྱི་སྤྲོས་པ་དང་བཅས་པ་བྱས་ནས་ནི་ས་བཅད་དེ་གསུམ་གྱི་སྒོ་ནས་བཤད་ཀྱི་ཡིན་ས་རེད། འགལ་རྐྱེན་བར་ཆད་སྤྲོས་པ་བཤད་གསུམ་ལས། ད་འདི་ནས་མ་དེ་ཟེར་གྱི་རེད་ད། དེ་ནི་སྔོན་ལ་ཡང་དེ་ནི་རབ་བྱུང་དང་བསྙེན་རྫོགས་ཅིག་ཅར་སྒྲུབ་གནང་གི་ཡོད་རེད། ནི་མཇུག་ལ་ད་མཁན་པོ་དང་སློབ་དཔོན་དང་བཅས་པ་དགོས་བྱས་ནས་ནི་བསྙེན་རྫོགས་སྒྲུབ་དགོས་ཟེར་ནས་ཀྱི་ད་ཆོག་གི་བཅས་པ་གསུངས་པ་རེད་བ། ད་འོ་ད་དེ་གསུང་དགོས་པའི་རྒྱུ་མཚན་ཁོ་རྒྱུ་མཚན་རབ་དེ་ག་རེ་ལ་བརྟེན་ནས་བྱུང་བ་རེད་ཟེར་ན། ད་དེ་ཡི་གླེང་གཞི་རབ་དེ་གསུངས་པ་རེད། ད་ཆོག་གི་བསྙེན་པར་རྫོགས་དགོས། གང་ག་བསྙེན་རྫོགས་མངོན་ཕྱོགས་སྒོ་ནས་བསྙེན་པར་རྫོགས་བྱས་ན་འགྲིག་གི་རེད་བ། དེའི་མཇུག་ལ་དཀའ་ལས་ཁག་པོ་དེ་བྱེད་མི་དགོས་རེད་བ་ཟེར་ན་དེ་མ་རེད། ད་དགོས་པ་རྒྱུ་མཚན་གཟིགས་ནས་དེ་ནི་ད་ཆོག་བཅས་པ་མཛད་ཡོད་རེད། འོ་དེ་གསུངས་པ་འདི། ད་ཆོག་གླེང་གཞི་སྔོན་གྱི་ཆོ་གའི་ཚེ། མཁན་སློབ་མ་བྱས་རབ་ཏུ་བྱུང་རྣམས་ཀྱིས། ལེགས་པར་མ་གོས་ལེགས་པར་མ་སྦྱངས་ཤིང་། དགོས་པ་ཅན་གྱི་ཁྱིམ་སོ་མ་བསྡད་ཀྱི། རབ་བྱུང་ནད་པ་ནད་གཡོག་མེད་ཟིན་ནས། དེ་ནས་ཉེ་དུ་ཕན་ཚུན་འདུས་བྱས་ཏེ། ནད་པ་རིམ་གྲོ་བྱ་ཕྱིར་ལོ་དྲུག་ན། མཁན་སློབ་ཐམས་ཅད་ད་ལྟ་ཆོ་ག་གནང་། ད་ག་རེ་ཟེར་ན། མངོན་ཕྱོགས་ཀྱི་ཚེ་ལ་ཡང་དེ་ནི་མཁན་པོ་དང་སློབ་དཔོན་ཡོད་མ་རེད་བ། འོ་དེ་ཡིན་ཙང་མཁན་སློབ་མ་བྱས། མཁན་པོ་དང་སློབ་དཔོན་མེད་ཚེ་ད་ཁོ་ལ་ངོ་ཚ་མ་ཚ་བཀོད་པ་ཤེས་ཀྱི་ཡོད་མ་རེད་བ། བསླབ་བྱ་སྦྱང་གི་ཡོད་མ་རེད་བ། བསླབ་བྱ་སྦྱང་གི་མེད་ཚེ་ད་རབ་བྱུང་དེ་ཚོ་གི་དུག་ལོག་དེ་ཚོ་ཡག་པོ་གང་དག་མ་ཤེས་བྱས་རེད་བ། ད་ལེགས་པར་མ་གོས་ཟེར་དུས་གོས་ལེགས་པར་མ་གོས་བྱས་རེད་བ། ལེགས་པར་མ་གོས། ལེགས་པར་མ་སྦྱངས་ཟེར་ད་ཁོ་ལ་སློབ་པ་ཐོས་བསམ་གྱི་དེ་འདྲས་ད་ངོ་ཚ་ནས་སློབ་སྦྱོང་ཡག་པོ་མ་བྱས་བྱས་རེད་བ། འོ་དེ་འདྲས་ཞིག་ལེགས་པར་མ་སྦྱངས་ཤིང་། ཨ་ནི་དགོས་པ་ཅན་སྤྱོད་ཟེར་དུས་སྤྱོད་པ་རྩིང་པོ་དེ་འདྲ་སྟེ། སྤྱོད་པ་རྩིང་པོ་དེ་འདྲ་སྟེ། སྤྱོད་པ་རྩིང་པོ་བྱས་ན་ད་དེ་ལ་བརྟེན་ནས་ཁྱིམ་པ། ཁྱིམ་པ་དེ་ཚོ་གིས་ནི་ད་རབ་ཏུ་བྱུང་བ་དེ་ཚོ་སྤྱོད་པ་འདི་འདྲ་བྱེད་ཀྱི་འདུག་ཁྱིམ་པ་མ་དད་པ་སྐྱེས། འོ་དེ་འདྲ་མ་དད་སྐྱེས། ཨ་ནི་དེ་ཡང་མ་ཚད་ནི་མཁན་པོ་དང་སློབ་དཔོན་བཏང་མཁན་མེད་ཟེར་ན་རབ་བྱུང་འགའ་ཞིག་ན་ནས་པའི་ནད་གཡོག་བྱེད་མཁན་མེད་པས་དེ་འདྲས་ད་ཤི་བ་འདྲ་པོ་དེ་འདྲས་བྱུང་ཡིན་ཙང་། འོ་ད་དེ་འདྲས་བྱུང་ཡིན་ཙང་། ནི་རབ་བྱུང་ནད་པ་ནད་གཡོག་མེད་ཟེར་ནས། དེང་ནས་ཟེར་ཏེ་ད་ལོ་དྲུག་སོང་ཚར་སོང་ན་ནི་དེང་ནས་ཟེར་ཨ་རེད། ད་ད་རིང་ནས་བཟུང་སྟེ་ཨ་ནི་མཁན་པོ་དང་སློབ་དཔོན་དང་བཅས་པའི་སྒོ་ནས་ནི་བསྙེན་པར་རྫོགས་ཀྱི་ཡིན་ཟེར་གྱི་ཆོ་ག་དེ་གནང་བ་རེད་ཟེར་ཨ་རེད། དེང་ནས་ཉན་ཐོས་ཕན་ཚུན་དུས་ཤིག་དང་། ད་མཁན་པོ་དང་སློབ་དཔོན་བཅས་པ་ཡིན་མཉམ་དུ་བཅས་པ་ཡིན་ན་ད་གང་ལྟར་མཁན་པོ་དང་སློབ་དཔོན་དེ་ཚོ་གིས་མར་ཁོ་རང་གི་སློབ་མ་དེ་ཚོ་ལ་མར་ནད་གཡོག་བྱེད་པ་ལ་སོགས་པ་དང་ཁོའི་རོགས་རམ་ག་རེ་ཡིན་བྱེད་དགོས་ཀྱི་རེད་བ། དེའི་སློབ་མ་དེ་གས་ཡར་མཁན་པོ་ལ་དེ་བྱེད་དགོས་ཀྱི་རེད་བ་ད། ཨ་རེད། ད་དེ་ན་རེ་དེ་ཞུ་བ་ནི་མ་གཏོགས་སོ་ཟེར་ཡོད་ར་རེད། དེས་ཀྱང་དེ་ལ་དེ་བྱ་སྟེ་ཞུ་བ་ནི་མ་གཏོགས་སོ་ཟེར་ཡོད་ར། དཔེར་ན། ད་སོ་སོ་གི་དགེ་སློང་སྒྲུབ་ས་གི་ད་མཁན་པོ་དང་སློབ་དཔོན་དེ་ཚོ་ལ་ཡང་ང་ཚོ་གི་དེ་གི་ད་ཞབས་ཕྱི་འདྲ་སྐོར་ནད་གཡོག་བྱེད་དགོས་ཀྱི་ན་དེའི་ལས་ཀ་འདྲ་ག་རེ་བྱེད་དགོས་ན་གང་ག་དེ་གང་ག་ཡ་དེ་བྱེད་དགོས་ཀྱི་རེད་གསུངས་རེད་དེ། དེ་བྱེད་དགོས་པ་ནང་བཞིན་གྱི་ནི་ད་དེ་སློབ་མ་དེ་ན་སོང་ན་རོ། འོ་དེ་འདྲའི་སློབ་མ་དེ་ན་སོང་ན་ཡང་དེ་མཁན་པོ་དང་སློབ་དཔོན་གྱིས་མར་ཁོ་ལ་མར་རོགས་པ་བྱེད་དགོས་ཀྱི་རེད། ཡིན་ན་གང་ག་བྱེད་དགོས་ཀྱི་རེད་ཟེར་ད་བྱ་བ་ཞུ་བ་དེ་དགོས་མ་རེད། ཞུ་བ་ནི་མ་གཏོགས། རེད། ད་ང་ཚོ་ད་རེས་བྱ་བ་འདི་འདྲ་ཅིག་བྱས་ན་ཆོག་གི་རེད་མ་རེད་ཟེར་ན་ང་ཚོ་ཡིན་ན་ད་གནས་ཀྱི་བླ་མ་ཅིག་ཞུ་དགོས་ཀྱི་རེད་བ། དེ་མར་སློབ་མར་ཞུ་དགོས་མ་རེད་ཟེར། འོ་བྱས་ཙང་ད་ག་ད་གནས་ཀྱི་བླ་མ་དང་སློབ་མ་གཉིས་པོ་དེ་ག་ད་གཅིག་གཅིག་གི་བི་གའི་ནད་གཡོག་བྱེད་རེས་འདྲ་པོ་གཅིག་གཅིག་རོགས་བྱེད་རེས་བྱེད་དགོས་ཀྱི་འདུག་འོ་དེ་འདྲས་ཀྱི་ཆེད་དུ་ཨ་རེད། དེ་ནས་དགེ་འདུན་ཕན་ཚུན་དུས་ཤིག་དང་། ནད་པ་རིམ་གྲོ་བྱ་ཟེར། ཨ་ནི་ལོ་དྲུག་ནང་ཨ་རེད། ལོ་དྲུག་ནང་ཟེར་ད་ལོ་དྲུག་གི་ཕྱི་ལོགས་ཕར་བརྩི་དགོས་ཀྱི་རེད་བ། ལོ་དྲུག་གི་ནང་ཚུད་ལ་དངོས་འབྱོར་བ། ལོ་དྲུག་ནང་མཁན་སློབ་ཐམས་ཅད་ད་ལྟ་ཆོ་ག་གནང་། འོ་ད་མཁན་པོ་གི་དོན་དང་སློབ་དཔོན་དོན་དང་དེ་ཚོ་གཤམ་ན་མར་ཡོད་རེད་བ། ད་ནི་ད་ཆོ་ག་ནི་བསྙེན་པར་རྫོགས་པ་ལ་ནི་ཁོ་ལམ་སང་དང་པོ་ནས་ནི་དགེ་སློང་སྒྲུབ་བྱས་ན་འགྲིག་གི་རེད་བས་ཟེར་ན། འོ་དེ་འགྲིག་གི་མ་རེད་གསུངས་རེད། ཤེས་རྒྱུད་ཕུན་སུམ་ཚོགས་ཕྱིར་མཁན་པོ་བསྟེན། ཤེས་རྒྱུད་ཕུན་སུམ་ཚོགས་པ་ཟེར་ཏེ་མཁན་པོ་བསྟེན། འདི་མཁན་པོ་བསྟེན་དེ་ཡིན་པ་རེད། རབ་བྱུང་གི་མཁན་པོ། བསྙེན་རྫོགས་མཁན་པོ་མ་རེད། རབ་བྱུང་མཁན་པོ། སོ་སོ་གི་ད་ག་ད་ཡོན་ཏན་ཡག་པོ་འཇགས་ཡག་གི་ཆེད་དུ་རེད་བ། ཤེས་རྒྱུད་ཕུན་སུམ་ཚོགས་པ་ཡོང་ཡག་གི་ཆེད་དུ་ནི་མཁན་པོ་བསྟེན་དགོས་རེད། དང་པོ་རབ་བྱུང་གི་མཁན་པོ། ཤེས་རྒྱུད་ཕུན་སུམ་ཚོགས་ཕྱིར་མཁན་པོ་བསྟེན། དག་ཕྱིར་བར་ཆད་དྲིས་ནས་དག་པ་གསུངས། ད་རབ་བྱུང་སྒྲུབ་པ་ལ་ཡང་བར་ཆད་དྲི་དགོས་ཨ་རེད། དེ་ཅི་ང་ཚོ་ལྟར་བཤད་བསྡད་དེ་བསྙེན་རྫོགས་ཀྱི་སྡོམ་པ་སྒྲུབ་པ་ལ་བར་ཆད་དྲི་ཚུལ་བཤད་དེ་རེད་བ། ད་དེ་རབ་བྱུང་ཨ་རེ་ང་ཚོ་རབ་བྱུང་སྒྲུབ་པ་ཡིན་ན་ལ་བར་ཆད་དྲི་དགོས་འདུག་བ། འོ་དེ། རབ་བྱུང་སྒྲུབ་པ་ལ་བར་ཆད་དྲི་དགོས་ན་ཡང་ད་ཅི་རྣམ་གཞག་ཚང་དུ་ཡོད་ཟེར་རེད་བ། དེ་ཚོ་དགོས་ཡོད་མ་རེད། རབ་བྱུང་ང་ཚོ་དགེ་ཚུལ་ལ་རྣམ་གཞག་དགོས་མ་རེད་བ། རྒྱལ་བ་རིན་པོ་ཆེས་གསུངས་རོགས་དེ། རྣམ་གཞག་དེ་དགེ་སློང་ཁོ་ན་མ་གཏོགས་ཡོད་མ་རེད། ཁྱོད་རང་འདྲ་དེ་མིག་ལྟ་ཤེས་ཡོད་མ་རེད་ཟེར་ནས་དེ་ལ་ཅི་ད་ལ་ད་ལ་ཅིག་དེ་བ་ཅིག་གསུངས་ཤེས་བྱས་ལ་དེར་གསུངས་ཤེས་སོང་། དེ་དགེ་སློང་ལ་མ་གཏོགས་མི་དགོས་ཡིན་ཟེར་བ་རྣམ་གཞག་དེ། ཨོ་བྱས་ཙང་དེ་ཚོ་མི་དགོས་མ་གཞན་བར་ཆད་དེ་ཚོ་དྲི་དགོས་ཀྱི་རེད། དེ་ཡིན་ཙང་དག་ཕྱིར་ཨ་རེད། ད་ཁོ་ཡག་པོ་ཅིག་ཡོང་ཡག་གི་ཆེད་དུ་ཨ་རེད། ད་སྡོམ་པ་རྣམ་པར་དག་པ་བ་དེ་འདྲ་སྐྱེ་བའི་ཆེད་དུ་དེ་ནི་བར་ཆད་དྲིས་ཟེར། དག་ཕྱིར་བར་ཆད་དྲིས་ནས་དག་པ་གསུངས། ད་བར་ཆད་དྲིས་ཚར་ཙང་ནི་ཁོ་བར་ཆད་ཀྱི་ད་ནི་ཕར་ཟེར་བ་མ་ཡིན་ནམ་ཟེར་ན་མ་ཡིན་ལ་ཟེར། ད་ཁོ་རང་དེ་འདྲ་ཞིག་ཟེར་དུས་ད་དག་པར་ཆ་བཞག་རོགས། དག་པར་ཆ་བཞག་ད་ཁྱོད་དེ་དག་འདུག་ཟེར་དགོས་ཀྱི་འདུག་ད་ཁྱོད་ཤེས་པས་རབ་བྱུང་སྒྲུབ་ཏུ་རུང་བ་འདུག་པས་ནི་ངས་ཁྱོད་ལ་སྡོམ་པ་སྦྱིན་གྱི་ཡིན་ཟེར་དགོས་ཀྱི་འདུག་འོ་དེ་ཟེར་བ་དེ་ལ་ནི་དག་པ་གསུངས། ད་གང་ལྟར་ཁོ་དག་འདུག་པའི་ངོས་ལེན་འདྲ་པོ་བྱེད་རོགས། དག་པ་གསུངས། ད་ནི་སྡོམ་པ་ག་རེ་སྦྱིན་དགོས་རེད་ཟེར་ན། བསྟན་ལ་རིམ་སློབ་ཆེད་དུ་གསུམ་རིམ་སྦྱིན། ད་བསྟན་པ་ལ་རིམ་གྱིས་བསླབ་པའི་ཆེད་དུ་སྡོམ་པ་གསུམ་རིམ་གྱིས་སྦྱིན་དགོས་རེད་ཨ་རེད། རེད་བ། བསྟན་པ་ལ་ཡང་རིམ་གྱིས་བསླབ་པའི་ཆེད་དུ་ད་སྡོམ་པ་གསུམ་རིམ་གྱིས་སྦྱིན་དགོས་རེད། ད་དགེ་བསྙེན། དགེ་ཚུལ། དགེ་སློང་སྡོམ་པ་གསུམ་རིམ་པ་བཞིན་སྦྱིན་དགོས་རེད་ཨ་རེད། བསྟན་ལ་རིམ་སློབ་ཆེད་དུ་གསུམ་རིམ་སྦྱིན། སྣོད་རུང་བྱ་ཕྱིར་རབ་བྱུང་བསྔོ། ད་ནི་བསྟན་པ་ལ་རིམ་གྱིས་བསླབ་པའི་ཆེད་དུ་དེ་འདྲ་བྱེད་དགོས་ན་ནི་ལམ་སང་དེ་ནི་དགེ་བསྙེན་སྒྲུབ་བྱས་ན་འགྲིག་རེད་ཟེར་ན་སྡོམ་པ་སྒྲུབ་འགྲིག་མ་རེད། ད་དགེ་བསྙེན་མ་རེད་ད། རབ་བྱུང་། རབ་བྱུང་དེ་དགེ་བསྙེན་སྒྲུབ་རྒྱུ་རེད་བ། ད་ལྟ་དགེ་ཚུལ་གྱི་སྡོམ་པ་དེ་རབ་བྱུང་གི་སྡོམ་པ་རེད་བ། དགེ་བསྙེན་སྡོམ་པ་དེ་ཁྱིམ་པའི་སྡོམ་པ་རེད་བ། བྱས་ཙང་དགེ་ཚུལ་སྡོམ་པ་གི་སྣོད་དུ་རུང་བ་བྱ་ཡི་ཆེད་དུ་ནི་ཁོ་བར་མ་རབ་བྱུང་སྒྲུབ་དགོས་རེད། བར་མ་རབ་བྱུང་། བར་མ་རབ་བྱུང་གི་སྡོམ་པ་དེ་སྡོམ་པ་མཚན་ཉིད་པ་མ་རེད། རེད་བ། ཉམས་པ་རྣམས་སུ་སྤང་ཡང་ཁས་བླངས། རེད་བ། རེད་བ། མཁན་པོ་གསོལ་བ་བཏབ་པ་ལས་ཉམས་པ་ནི། ཁྱིམ་པའི་རྟགས་སྤོང་བ་ལས་ཉམས་པ། རབ་བྱུང་གི་རྟགས་བླངས་པ་ལས་ཉམས་པ། ཡང་རྩི་སྟངས་གཅིག་ལ་ཤཱཀྱའི་རྒྱལ་པོའི་རྗེས་སུ་འཇུག་པ་ལས་ཉམས་པ་ཟེར་གཅིག་བགྲང་གི་རེད། མཁན་པོ་གསོལ་བ་བཏབ་པ་ཟེར་མ་བགྲངས་ན། འོ་ད་ག་ད་དེ་འདྲའི་གསུམ། དེ་འདྲའི་གསུམ་ཁས་ལེན་པའི་སྒོ་ནས་ད་ག་ད་བར་མའི་དགེ་བ་ཞིག་ཐོབ་ཀྱི་ཡོད་དེ། དེ་སྡོམ་པ་མ་ཡིན་ཟེར། སྡོམ་མིན་ཡང་མ་ཡིན་ཟེར། བར་མའི་དགེ་བ་ཡིན་ཟེར། ང་ཚོ་ད་ག་ཚོད་ནམ་རྒྱུན་གྱི་དགེ་བ། དགེ་བ་རང་ག་བ་ལས་སྟོབས་ཆེ་ཡོད། སྡོམ་པ་ལས་ཡང་ནུས་པ་ལས་སྟོབས་ཆུང་བ་ཡོད། འོ་དེ་ལ་བར་མའི་དགེ་བ་ཟེར། བར་མ་རབ་བྱུང་དགེ་བ། སྡོམ་པ། འོ་དེ་ག་རེ་གི་ཆེད་དུ་གནང་བ་རེད་ཟེར་ན། རབ་བྱུང་གི་སྡོམ་པ་གནང་ཡག་གི་སྣོད་དུ་རུང་བ་བྱེད་ཆེད་དུ། འོ་དེ་གནང་བ་ཡིན་ཟེར། སྣོད་རུང་བྱ་ཕྱིར་རབ་བྱུང་ངོ་། མཁན་པོའི་ངོས། དང་པོའི་མཁན་པོའི་བསྙེན་རྫོགས་སྒྲུབ་དགོས་ཀྱང་། མཁན་པོ་ཁོ་རང་གི་ངོས་ནས་བྱེད་ཀྱི་ཡིན་ན་དང་པོའི་མཁན་པོ་དེ་ད་ལྟ་འདི་ཡོང་ར་རབ་བྱུང་མཁན་པོ་ཅིག་ཡོད་རེད། དངོས་གནས་བྱས་ན་རབ་བྱུང་སྒྲུབ་མཁན་དེ་གི་རྗེས་སུ་བསྙེན་རྫོགས་སྒྲུབ་ན་དངོས་གནས་བྱས་ན་དེ་སྒྲུབ་དགོས་ཀྱི་ཡོད་རེད། སྒྲུབ་དགོས་ཀྱི་ཡོད་དེ་ཡིན་ན་ཡང་ད་ཁྱབ་པ་ཡོད་རེད་ཟེར་འདི་ཡོད་མ་རེད། དེ་ཡོད་མ་རེད་བ། དེ་ནི་ང་ཚོ་རབ་བྱུང་དེ་གཞན་དག་ཅིག་སྒྲུབ་བསྙེན་རྫོགས་གཞན་དག་སྒྲུབ་པ་དེ་ཕལ་ཆེར་མང་ང་དེ་རེད་དེ་རེད་བ། རབ་བྱུང་དེ་ང་ཚོ་ད་ཡ་དགེ་ཚུལ་སྒྲུབ་དེ་ཐུབ་པ་ནི་སྒྲུབ་ཀྱི་ཡོད་རེད་བ། སྒྲུབ་ཀྱི་ཡོད་དེ་དེ་གི་རྒྱུ་མཚན་བསྙེན་རྫོགས་སྒྲུབ་པ་དེ་ཕལ་ཆེར་ཉུང་ཉུང་བ་ཆགས་ཡོད་རེད་བ། རབ་བྱུང་སྒྲུབ་དུས་མ་ལོ་ཆུང་ཆུང་ག་ཚོད་རེད། བསྙེན་རྫོགས་སྒྲུབ་དུས་ཡར་ཕྱིན་ཏེ་དེ་ཁོ་གཉིས་རབ་བྱུང་གི་མཁན་པོ་དང་བསྙེན་རྫོགས་མཁན་པོ་གཉིས་གཅིག་པ་ཡིན་གྱི་དེ་ཕལ་ཆེར་དཀོན་པར་ཆགས་ཡོད་རེད་བ། མཁན་པོ་ཁོ་རང་གི་ངོས་ནས་བྱས་ན་དེ་སྒྲུབ་དགོས་རེད་གསུངས་པ་རེད། མཁན་པོའི་ངོས། དང་པོའི་མཁན་པོའི་བསྙེན་རྫོགས་སྒྲུབ་དགོས་ཀྱང་། ཡིན་ན་གང་མོས་ཡིན་ན་ད་ཁོ་རང་འདོད་པ་རེད་ཟེར། ད་གང་མོས། བསྒྲུབ་བྱ་ཁོ་རང་གི། ཡིན་ན་མ་གཅིག་རབ་བྱུང་མཁན་པོ་རྩར་བསྙེན་རྫོགས་མ་བསྒྲུབས་ན་འགྲིག་རེད། གཞན་དག་ཙམ་བསྒྲུབས་ན་འགྲིག་རེད། གང་མོས། གང་མོས། འགའ་ཞིག་ལ་བརྟེན། འོ་དེ་ད་སོ་སོའི་གང་མོས་རེད་ནི། རབ་བྱུང་གི་མཁན་པོ་མ་ཡིན་གྱི་འགའ་ཞིག་ལ་ཡང་བརྟེན་ནས་སྒྲུབ་ཆོག་གི་རེད། མཁན་པོ་ཡིན་ཟེར། ད་གཙོ་བོ་ག་རེ་མཁན་པོ་ཟེར་འདི་མཁན་བུ་བ་བུ་ཟེར་བུ་ཟེར་ཨ་ད་དེ་བསྒྲུབ་བྱ་ཁོ་ན་ལ་གོ་རེད། གཅིག་པུ་དེ་ལ་མཁན་པོ་ཟེར་རོ། པ་ན་པོ། མ་སྡོམ་པ་གནང་མཁན་དེ་ལ་མཁན་པོ་ཟེར་རོ། སྡོམ་པ་ལེན་མཁན་དེ་ལ་མཁན་བུ་ཟེར་བུ། ད་དངོས་གནས་ཆོས་ཀྱི་ནང་ལ་བུ་སློབ་རེད་འདུག་ར། གཅིག་བུ་དང་ད་གཅིག་ད་ཡབ་ཀྱི་སོང་བ་རེད་འདུག་ར། ད་འོ་དེ་བུ་ཟེར་དེ་དེར་ཟེར། བསྒྲུབ་བྱ་དེར་ཟེར། འོ་གི་ད་གཙོ་བོ་ཁོ་རང་ལ་རག་ལས་ཀྱི་རེད་ཟེར། མཁན་པོ་ཡིན། ད་དཀྱུས་གཅིག་དགེ་བསྙེན་སྒྲུབ་ན་དེ་ཚེ་བྲིས། ད། ད་དཀྱུས་གཅིག་ཟེར་དེ་ཟེར་ཡོད་རེད། ཨ་ལས་དང་པོ་དགེ་བསྙེན་སྒྲུབ། དེ་ནས་རབ་བྱུང་སྒྲུབ། དེ་ནས་དགེ་ཚུལ་སྒྲུབ། འོ་དེ་འདྲ་བྱེད་ཀྱི་ཡོད་ན་དེ་ནི་བར་ཆད་དེ་དེའི་ཚེ་བྲི་དགོས་རེད། མ་གཏོགས་ཡང་དགེ་བསྙེན་གཅིག་པོ་སྒྲུབ་དགོས་ན་དེ་བྲི་དགོས་མེད་རེད་བ། ཁ་ཤས་དགེ་བསྙེན་མ་གཏོགས་དགེ་ཚུལ་མ་གཏོགས་རབ་བྱུང་མ་གཏོགས་ཡོད་རེད་བ། ད་དེ་ཚོ་ཡོད་རེད་བ། འོ་དེ། དཀྱུས་གཅིག་དཀྱུས་གཅིག་ཟེར་ང་ཚོ་ཡང་བང་རིམ་གྱི་སྡེབ་གཅིག་ལ་ཡ། ཨ་རེད། དཀྱུས་གཅིག་དགེ་བསྙེན་སྒྲུབ་ན་དེ་ཚེ་བྲིས། ད་དགེ་བསྙེན། འོ་ཡ། ད་དེ་ག་ཚོད་བྲིས་ཡོད། དགེ་བསྙེན་མ་གྲུབ་གོང་བྲིས་ཡོད་རེད། དགེ་བསྙེན་གྲུབ་ཚར་བྲིས། ང་ཚོ་ཨ་ལས་དང་པོ་དགེ་བསྙེན་སྒྲུབ། དེ་ནས་དགེ་ཚུལ་སྒྲུབ། མ་རེད་ད་རབ་བྱུང་སྒྲུབ། དེ་ནས་དགེ་ཚུལ་སྒྲུབ། ད་ཨ་ལས་དགེ་སློང་ད་ཨ་ལས་དེ་མེད་པ་འོང་ད་རེད་བ། དེ་འདྲ་བྱས་ན་ད་གང་ལྟར་རབ་བྱུང་བར་མ་རབ་བྱུང་སྒྲུབ་པ་ལ་ཡང་བར་ཆད་ཅིག་བྲི་དགོས་རེད་བ། འོ་དེ་བྲི་ཡག་བར་ཆད་བྲི་ཡག་དེ་དགེ་བསྙེན་གྲུབ་ཚར་ནས་བྲི་དགོས་རེད། དགེ་བསྙེན་མ་གྲུབ་གོང་བྲི། དེའི་བར་ཆད་དེ་རབ་ཏུ་བྱུང་བའི་བར་ཆད་རེད། སྤྱིར་བཏང་ནི་སྡོམ་པ་ལེན་པའི་བར་ཆད་རེད། རབ་ཏུ་བྱུང་བའི་བར་ཆད་ཡིན་ན་དགེ་བསྙེན་གྲུབ་ཚར་ནས་བྲིས་ན་འགྲིག་རོ། ཁྱོད་རང་དགེ་བསྙེན་དུ་གྲུབ་ཚར་ཏེ་ད་ཁྱོད་རབ་ཏུ་བྱུང་དགོས་རེད། རབ་ཏུ་བྱུང་བ་ལ་ནི་བར་ཆད་དང་མི་ལྡན་པ་དགོས་པ་ཡིན་པས་ནི་ངས་ཁྱོད་ལ་བར་ཆད་བྲིས་ཀྱི་ཡིན། ད་རེས་པས་ཁྱོད་དྲང་པོ་བཤད་པའི་དུས་ཡིན་ཟེར། དེ་འདྲ་ཟེར་དགོས་འདུག་ཨ་ལས་དང་པོ། ཁྱོད་དྲང་པོ་བཤད་པའི་དུས་ཡིན་ཟེར། ཡིན་ན་ཡིན། མ་ཡིན་ན་མ་ཡིན་ཟེར་ལབ་ཤོག་ཟེར། ཟེར་ནས་ངས་སྒྲུབ་ཚིག་གིས་དྲིས་ཟེར་ན་ཡིན་ལ། དགག་ཚིག་གིས་དྲིས་ཟེར་ན་མ་ཡིན་ལ་ཟེར་ལན་རྒྱབ་ཟེར་དགོས་ཀྱི་འདུག་འོ་དེ་ཕལ་ཆེར་ད་ག་ནས་དགེ་བསྙེན་གྲུབ་ཚར་མེད་འགྲོ། ག་འདྲ་ཟེར། དགེ་འདུན་ལ་ཞུས། དགེ་སློང་ལ་གཏད་པར་བྱའོ། བར་ཆད་ཡོངས་སུ་དག་གམ་ཞེས་དྲིས་ནས། དག་ན་ཞུ་བར་བྱའོ། དེ་ཕལ་ཆེར་ང་ཚོ་གཅིག་སོང་བ་འདི་དང་ཕལ་ཆེར་དེའི་སོང་རེད་ཟེར་བ། དེང་སང་ཨ་ལོ་དང་པོ་གྲྭ་པ་འདྲ་པོ་ཅིག་བྱས་པ་ཡིན་ན་དང་པོ་ཨ་ལས་དང་པོའི་མཁན་པོའི་ཚུལ་འདྲ་དེ་ང་ཚོ་ཞག་དགེ་རྒན་ཅིག་ཡོད་རེད་བ། དགེ་རྒན་དེ་གིས་ད་ཁོ་གཞན་དག་ཅིག་ལ་རབ་བྱུང་སྒྲུབ་རོགས་ཞེས། མར་པ་ནས་དགེ་འདུན་ལ་ཡ་ད་ཁོ་རབ་བྱུང་སྒྲུབ་ཡ་ཞུ་རོགས་ཞེས་ཟེར་ནས་ཞུ་མཁན་དེ་ལ་ཅིག་བསྡད་དགོས། ཞུ་མཁན་དེ་གིས་ནི་ཁོ་བར་ཆད་ཀྱིས་དག་འདུག་གས་ཟེར་གྱི་ཡོད་རེད། དག་འདུག་ཟེར། ངས་འདི་དགེ་ཕྲུག་འདི་གྲྭ་པ་བྱས་ཆོག་ཡོད། འདི་བར་ཆད་ཀྱིས་དག་འདུག་ཡོད་ཟེར་ན་ཨ་ནི་ཁོས་དགེ་འདུན་ལ་ཞུ་དགོས་པ་རེད། དགེ་འདུན་ལ་ཞུ་ན་ག་འདྲ་ཞུ་དགོས་ཟེར་ན་དགེ་འདུན་གང་ག་ཚོགས་འདུག་ཡིན་ན་དེ་ལ་ཞུ་དགོས། གལ་སྲིད་ཚོགས་མེད་ན་དགེ་འདུན་གནས་ཁང་སོ་སོ་བཞུགས་ཏེ་འདུག་ན་དགེ་འདུན་བཞི་ལོངས་མཁན་གྱི་ད་ག་འདྲ་ཤག་བཞི་ཙམ་ཅིག་ལ་ཕར་ཞུ་དགོས། ཐམས་ཅད་འདུས་པའམ་གནས་ཁང་སོ་སོར་འཁོད་པ་ལ་ཡང་རུང་ཟེར་བ། འདི་བར་ཆད་དེ་འདི་བར་ཆད་དེ་ང་ཚོ་འདི་བར་ཆད་དེ་ཡིན་མ་རེད་གོ། ཡ། རང་གི་དགེ་བསྙེན་ཉིད་དུ་ཉེ་བར་བསྒྲུབས་ནས། བསྒྲུབས་ནས། ཨོ་དགེ་སློང་བསྟེན་པར་བྱ་ཟེར་དོ། ཨོ་དེ་ད་ན་ཞུ་བར་བྱའོ། བྱས་ཙང་དེ་ད་འདི་གི་དང་པོའི་མཁན་པོ་དེ། ད་ག་ད་རབ་བྱུང་སྒྲུབ་མཁན་དེ་རེད་བ། ད་རབ་བྱུང་སྒྲུབ་མཁན་གྱི་དེ་ལ་བལྟས་ཡོད་ཟེར་བ། ཁོ་ལ་རབ་བྱུང་སྒྲུབ་ཟེར་ཞུ་མཁན། ཨོ་ཁམས་ཚན་རྒན་འདྲ་པོ་དེ་ལ་ཞུ་མཁན་དེ་ལ་བལྟས་ཡོད། ཁམས་ཚན་རྒན་འདྲ་པོ་དེ་གིས་ཁོ་ལ་ཚུལ་ཞིག་དྲི་དགོས་ར། ཁྱོད་ཀྱི་བར་ཆད་དག་འདུག་ད་ན། ཨོ་ད་ན་དགེ་འདུན་ལ་ཞུ་བར་བྱ་བ་ཟེར། ཞུ་མཁན་དེ་མཁན་པོ་དེ་མ་རེད་བ། དེ་ཐམས་ཅད་ཡོངས་སུ་དག་ན། ད་དེ་ད་གཞི་ནས་ཁྱེད་དེ་ཅི་རབ་བྱུང་སྒྲུབ་ཚུལ་ཤེས་དགོས། ཁྱེད་ཚོ་ད་ཅི་དེ་ཞུ་མཁན་དེ་དེ་རེད་མི་འདུག་ཨོ། དགེ་འདུན་ལ་ཞུ་མཁན་ལ་བསྟེན་མཁན་དེ་དང་པོའི་མཁན་པོ་དེ་རེད་མ་གཏོགས་ད་ལྟ་རབ་བྱུང་མཁན་པོ་དེ་རེད་མི་འདུག་རེད། ཅེས་དང་པོའི་མཁན་པོ་དེ་རེད། ང་ཚོ་དེང་སང་ཨ་ནི་ཤག་དགེ་རྒན་ཟེར་ནོ་དེ། ཤག་ཅེས་ཤག་གི་དགེ་རྒན་ཚོའི་འདྲ་པོ་དེ་དང་པོའི་མཁན་པོ་ཟེར། དེ་གི་ད་ཁམས་ཚན་རྒན་འདྲ་པོ་ཅིག་ལ་ཕར་རྩིས་སྤྲད་ནས་དགེ་འདུན་ལ་གྲྭ་པ་རབ་ཏུ་བྱུང་རོགས་བྱེད། གྲྭ་པ་བཅུག་རོགས་བྱེད་ཟེར་ཡར་ཞུ་བཅུག་དགེ་འདུན་ལ་ཞུ་བཅུག་ད་ཁམས་ཚན་རྒན་ཚོའི་འདྲ་པོ་དེ་གི་ད་དགེ་འདུན་ལ་ཞུས། དགེ་འདུན་ཚོགས་འདུ་ཡིན་ན་ཚོགས་པའི་འོས་སུ་ཡོད། ཚོགས་འདུ་མེད་ན་གནས་ཁང་སོ་སོར་འཁོད་པར་ཞུས། ད་དེ་ཞུ་འདྲི་དེ་དགེ་འདུན་གྱི་ད་བར་ཆད་དག་འདུག་ན་དེ་འགྲིག་རེད་ཟེར། དགེ་འདུན་གྱི་དག་ན་དེའོ་ཟེར་ན་ཅིག་ཟེར་ཡོད་རེད་ད། ཨོ་གལ་ཏེ་ཡོངས་སུ་དག་ནའོ་ཟེར། ད་དག་ན་འགྲིག་གི་རེད་ཟེར་མ་ཁས་ལེན་བྱེད་དགོས་རེད། དེ་ལྟར་རེད། གཞི་ནས་ད་འདི་དེ་རབ་བྱུང་གི་མཁན་པོ་སོགས་ལྟ་བུ། ད་འདི་ད་ང་ད་འདི་སྐྱིད་པོ་ལ་ལས་ཚར། ང་ཚོ་རབ་བྱུང་སྒྲུབ་ཚར་ལས་འབྲས་ན་ལས་ཚར། ད་འདི་དགེ་བསྙེན་སྒྲུབ་ཚར་ནས་ཡིན་ས་རེད། ད་ང་ད་དགེ་བསྙེན་སྒྲུབ་ནས་ད་ག་ནས་རབ་བྱུང་མ་སྒྲུབ་བར་དུ་བར་ཆད་དེ་རེད། ཁྱོད་ཀྱིས་དགེ་བསྙེན་སྒྲུབ་ནས་དེ་ཚེ་དྲི་ཟེར་ཏེ། དགེ་བསྙེན་སྒྲུབ་བཞིན་པའི་ངང་ལ། དགེ་བསྙེན་སྒྲུབ་བཞིན་པའི། དེ་འདྲ་ཡོང་གི་རེད། ཡོང་རེད། ཡོང་རེད། དེ་མང་པོ་རེད། དེ་ཚོ་གང་ག་དེབ་ཅིག་དེ་འདྲ་གྲུབ་ཡིན་ད་ཡ་ལོ་རབ་བྱུང་གི་བར་ཆད་བྲིས་དེ་འགྲིག་ཡོད་མ་རེད། ཡང་ལོགས་སུ་བྲིས་དགོས་ཀྱི་མ་རེད། བསྙེན་རྫོགས་དང་ལོགས་སུ་བྲིས་དགོས་ཀྱི་མ་རེད། འདི་དེ་བར་དུ་ད་བསྙེན་རྫོགས་ཏོག་ཙམ་མ་གྲུབ་ཀྱི་ཟེར་བ། ད་ཁྱོད་ཚོ་འདི་གཞུང་གཞི་བཞག་ཅིང་ཅིག་ལྟ་ཞིག་ད་དེ། ད་ང་ཚོ་དཀྱུས་གཅིག་དེ་གསུམ་གྲུབ་ཟེར་ན་དགེ་བསྙེན་གྲུབ་ན་དེ་ཚེ་བྲིས་ཟེར་བར་ཆད། དགེ་བསྙེན་རྐྱང་པ་གྲུབ་ན་བྲི་མི་དགོས་ས་འདུག་བྱས་ཙང་འདི་བར་ཆད་དེ་དགེ་བསྙེན་གྲུབ་ཚར་ཡིན་པའི་རྟགས་རེད་བ། དགེ་བསྙེན་མ་གྲུབ་གང་ཡིན་ན་ད་རྐྱང་པ་གྲུབ་ན་བྲི་མི་དགོས་ཟེར་ཡ་ཡོད་མ་རེད། ཡིན་ང་བྲིས་ཚར་འགྲོ་བ། དགེ་བསྙེན་རྐྱང་པ་གྲུབ་ན་བྲི་མི་དགོས། དེ་བར་ཆད་དེ་ག་ད་རབ་བྱུང་གི་སྡོམ་པ་ཐོབ་པའི་བར་ཆད་ཡིན་རེད་མ་གཏོགས་གཅིག་གི་སྡོམ་པ་ལེན་པའི་བར་ཆད་མ་རེད་བ། ད་སྡོམ་བཟུང་སྔ་མ་སྔོན་དུ་མ་སོང་བར་ཕྱི་མ་བྱིན་ན་སྐྱེད་མོད། རེད་བ། དགེ་བསྙེན་གྱི་སྡོམ་པ་མ་གྲུབ་ཅིག་དགེ་ཚུལ་སྡོམ་པ་གྲུབ་པ་འདྲ་པོ། དེ་ནས་དགེ་བསྙེན་ཡང་མ་གྲུབ་དགེ་ཚུལ་མ་གྲུབ་ཅིག་ལམ་སང་བསྙེན་རྫོགས་གྲུབ་པ་དེ་འདྲ་ཞིག་ན་སྡོམ་པ་སྐྱེ་གི་རེད་ཟེར་ན་སྐྱེ་གི་རེད་ཟེར་ཏེ། སྐྱེ་གི་ཡོད་རེད། སྐྱེ་གི་ཡོད་རེད་དེ་ཉེས་མེད་ཕུན་ཚོགས་ཟེར་མཁན་སྐྱེ་གི་ཡོད་མ་རེད། སྡོམ་པ་གནང་མཁན་དེ་ལ་ཉེས་ཆད་སྐྱེ་གི་རེད། ཁོ་རང་ལ་སྡོམ་པ་ཉེས་མེད་ཕུན་ཚོགས་སྐྱེ་གི་ཡོད་མ་རེད། ད་ང་ཚོ་ནི་སྡོམ་པ་རྣམ་པར་དག་པ་ཞིག་སྐྱེ་གི་ཡོད་མ་རེད། སྡོམ་བཟུང་སྔ་མ་སྔོན་དུ་མ་སོང་བར་ཕྱི་མ་བྱིན་ན་སྐྱེད་མོད་མི་རུང་སྟེ། མཁན་སློབ་ཅན་ལ་ཚིག་འགལ་ཉེས་བྱས་སུ། ཚིག་འགལ་ཉེས་བྱས་སུ་སྟེ་བསླབ་ཚིག་དང་འགལ་བའི་ཉེས་བྱས། བསླབ་པ་སོགས་རིམ་པ་བཞིན་དུ་ཡང་སྦྱིན་དགོས་ཀྱི་རེད་བ། འོ་དེ་ལས་འདས་པའི་ཉེས་པ་ཅིག་སྐྱེ་དགོས་རེད། མཁན་པོ་དང་སློབ་དཔོན་ལ་ཡང་། མཁན་སློབ་ཅན་ལ་ཚིག་འགལ་ཉེས་བྱས་འབྱུང་། དཀྱུས་གཅིག་སྔ་མའི་མཇུག་ཏུ་དེ་མ་ཐག་ཕྱི་མ་སྦྱིན་རུང་། སྔ་མའི་དུས་བསླབ་རྒྱུ་མི་དགོས། གཙོ་བོ་ཕྱི་མ་བསྙེན་རྫོགས་ཀྱི། དུས་དང་བསླབ་པ་སྤྱོད་པ་དེས་ཆོག་ཕྱིར། ད་འདི་དེ་རེད། དགེ་བསྙེན། ད་དགེ་བསྙེན་དང་དགེ་ཚུལ་དེ་འདྲ་སྒྲུབ་དུས་ག་ད་དེ་སྦྱོར་བ་ང་ཚོ་ད་དུས་སྒོ་ཟེར་མཁན་ཅིག་དང་བསླབ་བྱ་སྦྱོར་གཉིས་རོ། ད་གདམས་ངག་སྦྱོར་གཉིས་རོ། ད་ཨ་རེ། གདམས་ངག་མཇུག་གི་ཆོ་ག་རེད་བ་དེ། མཇུག་གི་ཆོ་ག་དེ་ལ། གནས་དང་གནས་མིན་ཤེས་པའི་ཆེད་དུ་དེ་ནི། དུས་སྒོ་གཅོད་པ་དང་། དེ་ནི། ད་ག་ད་བསྲུང་བྱ་ངོ་ཤེས་པའི་ཆེད་དུ་དེ་ནི་དེའི་སྐབས་དང་། བསླབ་བྱ་གཅོད་པ་ཞིག་གཉིས་ཡོད་རེད་བ། ཨོ་གཉིས་དེ་ག་འདྲ་རེད་ཟེར་ན། སྤྱོད་བྱེད་སྔ་མའི་མཇུག་ཏུ་དེ་མ་ཐག་ཟེར། དཔེར་ན། དགེ་བསྙེན་གྱི། དགེ་བསྙེན་སྒྲུབ་པའི་མཇུག་དེ་མ་ཐག་ཏུ་ད་རབ་བྱུང་བསྒྲུབས་ནས་དགེ་ཚུལ་སྒྲུབ་མཁན་ཡིན་ན་དེའི་བར་དུ་ལ་དགེ་བསྙེན་གྱི་སྡོམ་པ་ཐོབ་པའི་དུས་སྒོ་བརྗོད་མི་དགོས། དགེ་བསྙེན་གྱི་བསྲུང་བྱ་འདི་རེད་ཟེར་ནས་ལོགས་སུ་དམིགས་སུ་བརྗོད་མི་དགོས། ནི་ཁྱེད་རང་དགེ་བསྙེན་གྱི་ཐོབ་པའི་དུས་ཚོད་ཀྱི་ལོ་དང་ཟླ་བ་དང་ཞག་པོ་འདི་རེད་དེ་དུས་སྒོ་བརྗོད་མི་དགོས། རྒྱུ་རྩ་ཐ་མ་ཐ་མ་བསྙེན་རྫོགས་ཀྱི་སྡོམ་པ་ཐོབ་དུས་ཀྱི་དེའི་དུས་སྒོ་བརྗོད་ན་འགྲིག་གི་རེད། དེའི་གདམས་ངག་བརྗོད་ན་འགྲིག་གི་རེད་གསུངས། མཇུག་ཆོག་དེར་གཉིས་ཡོད་རེད། སྡོམ་པ་ཐོབ་ཚར་བའི་མཇུག་གི་ཆོ་ག་དེར་གཉིས་ཡོད་རེད་བ། རེད་བ། མཇུག་གི་ཆོ་ག་དེ་ལ། ང་ཚོ་ད་གནས་དང་གནས་མ་ཡིན་པའི་ཤེས་པའི་ཕྱིར། བསྙེན་བཀུར་གྱི་གནས་དང་གནས་མ་ཡིན་པའི་ཤེས་པའི་ཆེད་དུ་ད་མདོར་བསྡུས་ན་རྒན་གཞོན་བལྟ་ཡག་གི་ཆེད་དུ་རེད། ཁོ་གཉིས་རྒན་གཞོན་བལྟ་ཡག་གི་ཆེད་དུ་དེ་ནི་དུས་སྒོ་གཅོད་པ་བྱེད། དེ་ནི་ད་བསླབ་བྱ་མི་མཐུན་ཕྱོགས་ཀྱིས་མ་གོས་པའི་ཆེད་དུ་ད་ངོ་སྤང་བྱ་སྤང་བླང་གི་དེ་ནི་བླང་དོར་ངོ་ཤེས་པའི་ཆེད་དུ་ད་གདམས་ངག་བརྗོད་པ་བྱེད། འོ་དེ་འདྲ་བརྗོད་ཡ་བརྗོད་རེད་བ། འོ་དེ་དགེ་ཚུལ་རྐྱང་པ་ཡིན་ན་དགེ་ཚུལ་གྱི་གདམས་ངག་འོ་དེ་འདྲ་དགེ་བསྙེན་རྐྱང་པ་ཡིན་ན་དགེ་བསྙེན་གྱི་བསྲུང་བྱ་འདིར་བརྗོད་དགོས་ཀྱི་ཡོད་རེད་བ། ཁོ་ཚོ་གང་ག་སྡེབ་ཅིག་བརྗོད་པ་ཡིན་ན་རྒྱུ་རྩ་བསྙེན་རྫོགས་ཀྱི་བརྗོད་བྱས་ན་འགྲིག་རེད། དེས་ན་གང་ག་འདུས་འགྲོ་གི་རེད་ཟེར་ཡོད་རེད། དང་པོ་དགེ་བསྙེན་སྒྲུབ་གཅིག་བཅུ། ཡང་དགེ་ཚུལ་སྒྲུབ་གཅིག་བཅུ། དེ་ནས་བསྙེན་རྫོགས་སྒྲུབ་གཅིག་བཅུ། རེ་རེ་སོ་སོའི་དུས་སྒོ་དེ་བརྗོད་དགོས་མེད་རེད་དེ། འོ་དེ་སྐད་ཅིག་སྔ་མའི་མཇུག་ཏུ་དེ་མ་ཐག་ཕྱི་མ་སྦྱིན་རུང་སྔ་མའི་དུས་བསླབ་རྒྱུ་ཟེར་འདུག་དུས་བསླབ་ཟེར་དུས་དུས་དང་དུས་སྒོ་དང་བསླབ་བྱ་ཟེར་དུས་སྒོ་དང་བསླབ་བྱ། དུས་བསླབ་རྒྱུ་མི་དགོས། གཙོ་བོ་ཕྱི་མ་བསྙེན་རྫོགས་ཀྱི་དུས་དང་བསླབ་བྱ་བརྗོད་པ་དེས་ཆོག་ཕྱིར། གཙོ་བོ་དེ་ནི། བསྙེན་རྫོགས་ཀྱི་སྡོམ་པ་ཐོབ་པའི་གི་དུས་སྒོ་དེ་དང་། བསྙེན་རྫོགས་ཀྱི་དེ་ནི་གདམས་ངག་དེ་བརྗོད་ན་འགྲིག་གི་རེད། གདམས་ངག་ད་ལྟ་དེར་བ་དགེ་སློང་ཕ་ལ་ཡིན་ན་གདམས་ངག་དེ་ནི་མདོ་ཚན་11་དང་དོན་ཚན་20་རྩ་ག་ཚོད་རེད། 20་མ་རེད། གདམས་ངག་ཕ་མ་གཉིས་ལ་ནི་མདོ་ཚན་11 12་དང་དོན་ཚན་20 30་གཅིག་ཟེར་བ། དགེ་སློང་ཕ་ལ་ཡང་ད་ག་ན་གདམས་ངག་མདོ་ཚན། མདོ་ཚན། མདོ་ཚན། ཕ་ལ་མདོ་ཚན་11་རེད་ད། མདོ་རྩ་བ་གི་ནང་རེད། མ་ལ་ནི་མདོ་ཚན་12་རེད། ད་དོན་ཚན་བྱས་ན་བརྗོད་ཡག་གི་དོན་དག་བཤད་ཡག་དེ་ག་ན་ཕ་ལ་དོན་ཚན་20་ཐམ་པ་ཡོད། འདི་ཚན་འདི་རེད་འདི་རེད་འདི་རེད་ཟེར་བ་དེ་མ་བརྗོད་ཡག་དོན་ཚན་20་ཐམ་པ། མ་ལ་31་རེད་པས། འོ་ད་དེ་བརྗོད་ན་འགྲིག་རེད། དུས་དང་བསླབ་བྱ་བརྗོད་པ་དེས་ཆོག་ཕྱིར། ད་ནི་དང་པོ་དགེ་བསྙེན་སྒྲུབ་དགོས་རེད་བ། ད་ནི་དགེ་བསྙེན་སྒྲུབ་དུས་ག་རེ་བྱེད་དགོས་ཟེར་ན། དགེ་བསྙེན་སྒྲུབ་ཚེ་དགོངས་གསོལ་སྔོན་བཏང་ནས། ད་དགེ་བསྙེན་སྒྲུབ་ཚེ་ད་ག་འདྲ། དགོངས་གསོལ་དང་ག་འདྲ། དགོངས་གསོལ་སྔོན་བཏང་ད་ག་འདྲ་གསོལ་བ་ལན་གསུམ་བཏབ་དུས་དང་པོ་གཉིས་གསོལ་བ་ལན་གསུམ་ནང་དང་པོ་གཉིས་ཀྱི་ཚེ་ན། བཙུན་པ་དགོངས་སུ་གསོལ་ནས་ཅིག་ཟེར་དགོས་ཀྱི་འདུག་གསུམ་པ་དེ་ལ་ནི་སློབ་དཔོན་དགོངས་སུ་གསོལ་ཟེར་དགོས་ཨ་ན། རེད། དེ་དུས་ནི་དགེ་བསྙེན་གྱི་ད་སློབ་དཔོན་རེད་འགྲོ་དགོས་རེད་བ། དང་པོ་དེ་ལ་བཙུན་པ་དགོངས་སུ་ནི། ཟེར་ནས་ད་དེ་ལ་ཞུ་ཡ། གང་ལྟར་ཡ་ཞུ་ས་གི་དགེ་བསྙེན་སྒྲུབ་མཁན་གྱི་སློབ་དཔོན་དེ་ལ་ཡ་བཙུན་པ་མ་གཏོགས་ཅིག་གི་སློབ་དཔོན་ཟེར་རྒྱུ་ཡོད་མ་རེད། དེ་དུས་སློབ་དཔོན་རེད་ཡོད་མ་རེད། དགེ་བསྙེན་གྱི་སློབ་དཔོན་རེད་ཡོད་མ་རེད། ཨོ་གསུམ་པ་དེའི་ཚེ་ན་ཡ་དེ་ནི་སློབ་དཔོན་ཟེར་དགོས་ཀྱི་རེད། ཨོ་དེ་འདྲས་ཀྱི་དགོངས་གསོལ་སྔོན་བཏང་ནས། ད་འབོགས་པའི་ཆོ་ག་ག་ཟེར་ན། འབོགས་ཆོག་སྐྱབས་བརྗོད་བདག་བརྗོད་གཞན་བརྗོད་གསུམ། ཨོ་ད་འབོགས་ཆོག་དེ་ལ་ད་ཆོ་ག་དེ་ལ་ནང་གསེས་ཀྱི་དུམ་བུ་གསུམ་ཡོད་རེད། ཨ་རེད། སྐྱབས་བརྗོད། བདག་བརྗོད། གཞན་བརྗོད། ཨ་རེད། ད་སྐྱབས་བརྗོད་ཟེར་དེ་རེད་ནི། རྐང་གཉིས་རྣམས་ཀྱི་མཆོག་སངས་རྒྱས་ལ་སྐྱབས་སུ་མཆིའོ། འདོད་ཆགས་བྲལ་བ་རྣམས་ཀྱི་མཆོག་ཆོས་ལ་སྐྱབས་སུ་མཆིའོ། ཚོགས་རྣམས་ཀྱི་མཆོག་དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་དེ་སྐྱབས་བརྗོད་རེད། དེ་ནས་བདག་བརྗོད་ཟེར་དེ་ནི། བདག་མིང་འདི་ཅི་ཅི་ཅི་ཞེས་བྱ་བས། ཟེར་ཏེ་དེ་འདྲ་ཡང་བརྗོད་དགོས་རེད་བ་ད། འོ་དེ་བརྗོད་དེ་བདག་བརྗོད་རེད། ད་ཅི་མིང་ཅི་ཅི་ཞེས་བྱ་བས་ནི་བཙུན་པས་དགེ་བསྙེན་དུ་གཟུང་དུ་གསོལ་ཟེར་ན་གཞན་བརྗོད་རེད། བཙུན་པས། ཐ་མ་ཐ་མ་དག་ལ་སློབ་དཔོན་གྱིས་བདག་དགེ་བསྙེན་དུ་གཟུང་དུ་གསོལ་ཟེར་ན་སློབ་དཔོན་གྱི་མཚན་སྨོས་ཏེ་གཞན་བརྗོད་རེད། འོ་དེ་ལ་གཞན་བརྗོད་ཟེར། འོ་དེ་མ་གཏོགས་ཅིག་གིས་དགེ་བསྙེན་སྒྲུབ་པའི་ཆོ་ག་དེ་ཚོ་ལ་ཡང་དེ་ཟེར་རྒྱུ་ཡོད་མ་རེད། གསོལ་བཞིའི་ལས་ཟེར་ར་དེ་འདྲའི་ཆོ་ག་ཡོད་མ་རེད། ད་རེད་སོང་། འབོགས་ཆོག་སྐྱབས་བརྗོད་བདག་བརྗོད་གཞན་བརྗོད་གསུམ། ལན་གསུམ་འདོན་ལ། ཚར་གསུམ་འདོན་དགོས་ཀྱི་རེད། གསུམ་པའི་བདག་བརྗོད་རྫོགས། ཨ་རེད། བདག་བརྗོད་རྫོགས། གཞན་བརྗོད་མཚམས་དེར་བསྒྲུབ་བྱ་དགེ་བསྙེན་དུ། གྱུར་དང་ཡུལ་དེ་སློབ་དཔོན་གྱུར་དུས་མཉམ། ཅེས་སོ། གསུམ་པའི་ཚེ་ན་ནི། གསུམ་པ་གཞན་བརྗོད་རེད་བ། གཞན་བརྗོད་ཀྱི་ཚེ་ལ་ནི་སློབ་དཔོན་གྱིས་ཟེར་ཡོང་དུས། ནི། སོ་སོའི་རྒྱུད་ལ་དགེ་སློང་དགེ་བསྙེན་གྱི་སྡོམ་པ་སྐྱེ་བ་དང་ཕར་ཕྱོགས་ཀྱི་ཡུལ་དེ་ཁོའི་དགེ་བསྙེན་གྱི་སློབ་དཔོན་གྱུར་པ་དེ་དུས་མཉམ་ཡིན། ཨ་རེད། སློབ་དཔོན་གྱུར་དུས་མཉམ། ད་སྐྱབས་གསུམ་འཛིན་དང་སྣ་གཅིག་ནམ་མཁའ་སྤྱོད་ཟེར་ཏེ་ད་ན། ཨོ། ད་འདི་ཕལ་ཆེར་དེ་དོགས་པ་རེ་གཅིག་མ་རེད། ང་ཚོ་ནམ་རྒྱུན་དགེ་བསྙེན་ལ་སྤྱིར་བཏང་དགེ་བསྙེན་སྐྱབས་གསུམ་འཛིན་པའི་དགེ་བསྙེན། སྣ་གཅིག་སྤྱོད་པའི་དགེ་བསྙེན། ནམ་མཁའ་སྤྱོད་པའི་དགེ་བསྙེན། ཕལ་ཆེར་སྤྱོད་པའི་དགེ་བསྙེན། ཡོངས་རྫོགས་སྤྱོད་པའི་དགེ་བསྙེན་ཟེར་ནས་འདྲ་མི་འདྲ་མང་པོ་ཅིག་བཤད་ཀྱི་ཡོད་རེད་བ། ཨོ་ད་དེ་ཚོའི་ནང་ལ་དགེ་བསྙེན་དངོས་གནས་པ་དེ་ག་རེ་རེད། དགེ་བསྙེན་བཏགས་པ་བ་དེ་ག་རེ་རེད་ཟེར་དེ་ཁྱད་པར་བཤད་ཀྱི་ཡོད་རེད། སྐྱབས་གསུམ་འཛིན་དང་སྣ་གཅིག་ནམ་མཁའ་སྤྱོད། ད་དཔེར་ན། ད་དེ་དངོས་གནས་མིང་ད་དགེ་བསྙེན་ད་རེད་ཡོད་མ་རེད་ད། སོ་སོ་གིས་དེ་ནི་སྐྱབས་འགྲོ་ཙམ། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། སྐྱབས་འགྲོ་ཙམ་ཁས་ལེན་ནས་དེ་ནི་ད་དགེ་བསྙེན་བྱེད་ཀྱི་ཡིན་ཟེར་ནས། ད་དེ་འདྲ་ཙམ་ཁས་ལེན་སོང་ན་སྐྱབས་གསུམ་འཛིན་པའི་དགེ་བསྙེན་ཟེར་གྱི་ཡོད་རེད་བ། ད་དེ་དགེ་བསྙེན་དངོས་གནས་རེད་ཡོད་མ་རེད་བ། ད་ཁོ་རང་གིས་ཅིག་ད་དགེ་བ་ཅིག་ཁས་ལེན་པ་ཙམ་རེད་མ་གཏོགས་ཅིག་དེ་ནི་སྣ་གཅིག་སྤྱོད་ཟེར་ད་དགེ་བསྙེན་གྱི་བསྲུང་བྱ་ནང་ལ་དཔེར་ན་རྩ་བ་བཞི་རྣམས་མི་གཙང་བ་འདྲ་པོ་ཅིག་གཅིག་པོ་སྤྱོད་ཀྱི་ཡིན་ཟེར་ནས་དེ་འདྲའི་སྤྱོད་ཡག་གི་ཁས་ལེན་ནས་སྡོམ་པ་ལེན་སོང་ན་སྡོམ་པ་ཐོབ་ཀྱི་མ་རེད་བ། རེད་བ། ཁོ་རང་ངེས་པ་ལྔ་འདྲེས་ཚང་ཡོད་མ་རེད་བ། ཡིན་ན་ཡང་དེ་ལ་སྣ་གཅིག་སྤྱོད་པ། ཡང་དེའི་ནང་ལ་ཕལ་ཆེ་བ་ཨ་རེད། ཕལ་ཆེ་མ་ཚད་སྣ་ཁ་གཉིས། རེད་བ། དགེ་བསྙེན་བསྲུང་བྱ་ག་ཚོད་རེད། དགེ་བསྙེན་བསྲུང་བྱ་ལྔ་རེད། ཨོ་ད་ལྔ་གི་ནང་ལ་ད་གཉིས་ཙམ་སྤང་ཡིན་ཟེར་ཁས་ལེན་སོང་ན་སྣ་འགའ་སྤྱོད་པ། ད་དེའི་ནང་ལ་མང་ཆེ་བ་དཔེར་ན་བཞི་ཙམ་ཅིག་བསྲུང་ཡིན་ཟེར་གཅིག་ཁས་མ་ལེན་པ་དེ་འདྲ་བྱས་ཙང་ཕལ་ཆེར་སྤྱོད་པ། ཕལ་ཆེར་སྤྱོད་བཞི། དགེ་བསྙེན་བཏགས་པ་བ། ད་དེ་བཞི་པོ་དེ་དགེ་བསྙེན་བཏགས་པ་བ་ཡིན་ཟེར་རེད། ཨ་ནི་ད་ཡོངས་རྫོགས་དགེ་བསྙེན། ཚངས་སྤྱོད་དགེ་བསྙེན། གོ་མིའི་དགེ་བསྙེན་ཟེར་མཁན་དེ་བ་དེ་གསུམ་པོ་དེ་དགེ་བསྙེན་མཚན་ཉིད་པ་ཡིན་ཟེར་འདུག་ཡོངས་རྫོགས་དགེ་བསྙེན་ཟེར་དེ་ད་དགེ་བསྙེན་དངོས་གནས་པ་དེ་རེད། དགེ་བསྙེན་བསྲུང་བྱ་གང་ག་བསྲུང་བ་དེ་ཁས་ལེན་པ་རེད་བ། དེ་བྱས། ཚངས་སྤྱོད་དགེ་བསྙེན་ཟེར་དེ་ད་དེའི་སྒང་ལ་ཡ། མི་གཙང་བ་སྤྱོད་པ་དེ་སྤང་བ། སྤྱིར་བཏང་ནི་དགེ་བསྙེན་གྱི་ལོག་གཡེམ་སྤང་དགོས་རེད་མ་གཏོགས་མི་གཙང་བ་ཞིག་སྤང་དགོས་མ་རེད་བ། ཨོ་དེའི་སྒང་ལ་ལོག་གཡེམ་སྤངས་པ་མ་ཟད་མི་གཙང་བ་སྤྱོད་པ་སྤངས་སོང་ན་དེ་ཚངས་སྤྱོད་དགེ་བསྙེན་རེད། དེ་ནས་གོ་མིའི་དགེ་བསྙེན་ཟེར་དེ་ག་རེ་བྱ་འདུག་བསྙེན་གནས་ཡན་ལག་བརྒྱད་བསྲུང་བྱ་བརྗོད་པ། འོ་དེའི་སྐབས་ལ་བསྙེན་གནས་ཡན་ལག་བརྒྱད་བསྲུང་བྱ་གསུངས་ཀྱི། དགེ་བསྙེན་ཡིན་པའི་སྟེང་དུ། འོ་དེ་འདྲ་ཅིག་ལ་ད་གོ་མིའི་དགེ་བསྙེན་ཟེར་ད་དེ་གཅིག་པ་རེད་དེ། ད་དེ་གསུམ་དེ་དགེ་བསྙེན་མཚན་ཉིད་པ་རེད། ད་འདི་ཕལ་ཆེར་མདོ་སྡེ་པ་དང་སེམས་ཙམ་པ་གཉིས་ངོ་མི་འདྲ་ཁྱད་པར་བྱུང་ཡིན་ད། སྣ་གཅིག་སྤྱོད་པ། སྣ་འགའ་སྤྱོད་པ། ཕལ་ཆེར་སྤྱོད་པ་ཟེར་གྱི་དེ། དེ་གཉིས་ཁྱད་པར་དེ་ལ། མ་རེད། དགེ་བསྙེན་གྲས་ཀྱི་དེ་མ་རེད་ད། སྣ་གཅིག་སྤྱོད་པ། སྣ་འགའ་སྤྱོད་པ། ཕལ་ཆེར་སྤྱོད་པ་ཟེར་གྱི་དེ། ཁོ་དང་པོ་སྡོམ་པ་ལེན་དུས་རེད་བ། དང་པོ་སྡོམ་པ་ལེན་དུས་དགེ་བསྙེན་གྱི་ད་བསྲུང་བྱ་གང་ག་བསྲུང་བ་ཁས་ལེན་པ་རེད། ཁས་ལེན་པ་རེད་དེ། རྒྱུ་མཚན་བསྲུང་འོང་དུས་ད་དེ་འདྲ་གཅིག་ཙམ་གཉིས་ཙམ་མ་གཏོགས་བསྲུང་མ་དུས་ཙང་ཁོ་ལ་སྣ་གཅིག་སྣ་འགའ་སྤྱོད་ཟེར་རེད་མ་གཏོགས་གཅིག་གིས་དང་པོ་ནས་གཅིག་ཙམ་ལེན་གཉིས་ཙམ་ལེན་དེ་འདྲའི་ལེན་ཡོད་མ་རེད་ཟེར་མཁན་གཅིག་ཡོད་རེད། གཅིག་གིས་ཟེར་ན་སྣ་གཅིག་སྤྱོད་སྣ་འགའ་སྤྱོད་ཟེར་དུས་དང་པོ་ཁས་ལེན་དུས་ནས་སྲོག་གཅོད་ཙམ་སྤང་བ་འདྲ། ལོག་གཡེམ་སྤང་བ་འདྲ་བ་དེ་འདྲའི་གཉིས་ཙམ་གསུམ་ཙམ་སྤང་བ་དེ་འདྲའི་ཁས་ལེན་གྱི་བྱང་གི་གཅིག་ཡོད། ད་དེ་གཉིས་ག་རེ་རེད་འདི་གཅིག་སེམས་ངོ་ཚུལ་ཁྲིམས་ནང་གསལ་པོ་ཡོད་རེད། གཅིག་སེམས་ཙམ་པ་ཡིན་ན་གཅིག་འདོད་པ་རེད། གཅིག་དེ་ནི་བྱེ་བྲག་སྨྲ་བའི་འདོད་པ་ཁོ་གཉིས་གཅིག་མི་འདྲ་བ་ཡོད་རེད། སྣ་གཅིག་སྤྱོད་པ་དང་སྣ་འགའ་སྤྱོད་པའི་གི་དོན་དེ། དེ་བསྲུང་བ་ལ་བསྲུང་ཞེས་གྲགས་ས་མ་རེད། བྱས་ཙང་ཁོ་རྒྱུ་མཚན་བསྲུང་དུས་དེ་འདྲ་སྣ་གཅིག་སྣ་གཉིས་མ་གཏོགས་བསྲུང་མ་ཐུབ་ཚེ་དེ་ཟེར་ར་མ་གཏོགས་གཅིག་གིས་དང་པོ་ནས་ལེན་དུས་ནས་དེ་འདྲའི་ལེན་མཁན་ཅིག་ཡོད་མ་རེད། གལ་སྲིད་ལེན་གྱི་ཡོད་ན་ད་དེ་དགེ་བསྙེན་མ་རེད་བ། འོ་ཡ་ད་དེ་འདྲའི་ཟེར་ཞིག་ད་བསྡུ་བ་སྐབས་སུ་རེད་བ། ད་བསྡུ་བ་གི་སྐབས་སུ་ཡང་དགེ་བསྙེན་གྱི་སྒྲས་བརྗོད་ཀྱི་སྒྲ་དགེ་བསྙེན་སྒྲས་བརྗོད་100ཐམ་པ་གསུངས་ཡོད་ནས། དགེ་བསྙེན་བཏགས་པ་གི་མིང་100ཐམ་པ་བཏགས་བཞིན་ཡོད་ད། རེད་བ། བསྡུ་བ། མི་དགེ་བཅུ་སྤོང་རང་སྤོང་བཅུ་ཟེར་རེད། བསྡུ་བ་ནི་ད་ག་འདྲ་མི་དགེ་བཅུ། མི་དགེ་བཅུ་སྤང་མཁན་གྱི་ད་བཅུ་བགྲང་བའི་དགེ་བསྙེན། མི་དགེ་བཅུ་རང་གིས་སྤོང་བ་བཅུ། ནི་ཡང་སྲོག་གཅོད་སྤོང་བའི་སྣ་གཅིག་བཅུ་སོགས་བཅུ་ཟེར་ཏེ། དཔེར་ན་མི་དགེ་བཅུ་ཡོད་རེད་བ། མི་དགེ་བཅུ་གི་ནང་ལས་སྲོག་གཅོད་ཙམ་སྤང་མཁན་གྱི་སྣ་གཅིག་བཅུ་བ། ཡང་སྲོག་གཅོད་མ་ཡིན་པ་ཅིག་ནི་ཡང་མ་བྱིན་མི་ལེན་པ་འདྲ་བ་གཅིག་ཙམ་སྤང་བ། ཡང་ལོག་གཡེམ་འདྲ་བ་གཅིག་ཙམ་སྤང་བ། ནི་རྫུན་འདྲ་བ་ཕྲ་མ་ཚིག་རྩུབ་ངག་འཁྱལ་འདྲ་བ་དེ་འདྲ་རེ་རེ་སྤངས་པའི་ཡང་སྐོར་ར་རྒྱབ་ཀྱི་ན་བཅུ་ཡོང་གི་རེད། འོ་དེ་འདྲ་གི་སྣ་གཅིག་བཅུ་བ་བཅུ། དེ་ནས་ད་དེ་ནང་ལ་ཡང་རེ་རེ་སྤངས་པའི་གཉིས་སྤངས་པའི་ནི་འོ་དེ་འདྲ་སྣ་འགའ་བཅུ་བ་བཅུ་ཡོང་གི་རེད། མི་དགེ་བཅུ་པོ་དེ་རེ་རེ་སྐོར་ར་རྒྱབ་བཅུ་ཡོང་གི་རེད། འོ་སྣ་འགའ་བཅུ་སོགས་བཅུ། ད། སྲོག་གཅོད་པའི་སྣ་འགའ་བཅུ་སོགས་བཅུ། སྣ་འགའ་བཅུ། དེ་ནང་བཞིན་ཕལ་ཆེར་བཅུ་བ་བཅུ། ད་བཅུ་པོ་དེ་ནི་བཅུ་པོ་དེ་དུས་ཐུང་ངུ་བར་དུ་སྤོང་གི་བཅུ། བཅུ་པོ་དེ་དུས་རིང་པོ་བར་དུ་སྤོང་གི་བཅུ། དེ་ཇི་སྲིད་འཚོའི་བར་དུ་སྤང་དགོས་10། ཟེར་ནས་70་རེད་སོང་། འོ་དེ། དེ་རང་ལ་སྦྱར་ད། ད་རང་དོན། རང་དོན་70འོ། ད་གཞན་ལ་སྤོང་འཇུག་10། སྤོང་ལ་བསྔགས་བརྗོད་10། ཡི་རང་10། གཞན་ལ་ད་མི་དགེ་10་རེ་རེ་རེ་སྤང་བཅུག་མཁན་གྱི་ད་དེ་འདྲ་10་བྱས། ཨ་རེད། དེ་སྤངས་སོང་ན་དེ་ཞེ་དྲག་ཡག་པོ་རེད་ཟེར་ནས་ཨ་རེད། བསྔགས་བརྗོད་བྱས་པ་10། ད་དེ་སྤངས་སོང་ན་དེ་ལ་ཡི་རང་རྗེས་སུ་ཡི་རང་སྒོམ་པ་10་ཟེར་ནས་འོ་ད་དེ་ཉིད་འགྲེལ་བརྗོད་རྒྱག་དེ་རེད། དེ་བ་ནི། འོ་དེ་དེ་བ་ག་ཚོད་སོང་ཡིན་ཟེར། དེ་ག་ཚོད་དགེ་བསྙེན་འགྲེལ་བརྗོད་པ་རེད་མ་གཏོགས་དེ་ཚོ་གང་དགེ་བསྙེན་མ་རེད་བ། གཞན་དོན་30འོ་ཟེར། དགེ་བསྙེན་འགྲེལ་བརྗོད་རྒྱག་ཟེར། ད་ག་འདྲ་རང་དོན་70་དང་གཞན་དོན་30་བྱས་ནས་དགེ་བསྙེན་འགྲེལ་བརྗོད་རྒྱག་ད། བསྙེན་གནས་དགེ་ཚུལ་སྡོམ་པ་འབོགས་ཆོག་དང་ཐོབ་དུས་གོང་འདྲ་ཟེར་རེད། བསྙེན་གནས་བྱས། དགེ་ཚུལ་བྱས། བསྙེན་གནས་ཀྱི་སྡོམ་པ་དང་། དགེ་ཚུལ་སྡོམ་པ་འབོགས་པའི་ཆོ་ག་དེ་དག་གཅིག་པ་ཡིན་ཟེར། ད་ཅིག་སྐྱབས་བཅོལ་བདག་འཇུག་གཞན་འཇུག་ཟེར་དེ་འདྲ་གཅིག་པ་ཡིན་ས་རེད། འབོགས་ཆོག་འབོགས་ཆོག་དང་ཐོབ་དུས་གོང་འདྲ། ཐོབ་དུས་གོང་འདྲ་ཟེར། ཐོབ་དུས་དང་གཅིག་གི་ད་དེ་ཅི་འདུག་བདག་འཇུག་གཞན་འཇུག་སྐྱབས་བཅོལ་བདག་འཇུག་གཞན་འཇུག་གསུམ་འདུག་འོ་དེ་གཞན་འཇུག་གསུམ་པའི་རྩེ་ལ་ཐོབ་པ་དང་དེ་གཅིག་པ་ཡིན་ཟེར་བ། ཐོབ་དུས་གོང་འདྲ། ལེན་དུས་བསྙེན་གནས་ལ། དུས་འདི་ནས་བཟུང་ཇི་སྲིད་སང་ཉི་མ་མ་ཤར་ཚུན་གྱི་སྤྱོད་པ་འདིའི་ཁྱད་ཆོས། བསྙེན་གནས་སྡོམ་པ་ལེན་དུས་ཉི་མ་གཅིག་གི་སྡོམ་པ་རེད་བ། དུས་འདི་ནས་བཟུང་སྟེ་ནི། ཇི་སྲིད་སང་ཉི་མ་མ་ཤར་གྱི་བར་དུ་ལེན་གྱི་ཡིན་ཟེར་བ་རེད། དེང་སང་ང་ཚོ་ཐེག་ཆེན་གསོ་སྦྱོང་སྡོམ་པ་དེ་མ་རེད་ད། བསྙེན་གནས་སྡོམ་པ་དེ། ཐེག་ཆེན་གསོ་སྦྱོང་སྡོམ་པ་དང་བསྙེན་གནས་སྡོམ་པ་ཁ་ཁ་ད། བསྙེན་གནས་སྡོམ་པ་ཁྱིམ་པའི་བར་དུ་ལེན་ཆོག་མ་རེད་བ། ཨ་རེད། ཐེག་ཆེན་གསོ་སྦྱོང་སྡོམ་པ་དགེ་སློང་གིས་ལེན་ཆོག་རེད་བ། ཁོ་གཉིས་ཁ་ཁ་ད། ཡིན་ན་ཉིན་ཞག་གཅིག་གི་སྡོམ་པ་གཅིག་པ་རེད། ང་ཚོ་དགེ་བསྙེན་དང་དགེ་ཚུལ་དེ་ཚོ་གི་སྡོམ་པ་ལེན་དུས་དུས་འདི་ནས་བཟུང་སྟེ་ཇི་སྲིད་ནི་ཇི་སྲིད་འཚོ་བའི་བར་དུ་ཟེར་ལེན་དགོས་ཀྱི་རེད་བ། ཇི་སྲིད་འཚོ་བའི་བར་དུ་ནི། ཇི་སྲིད་འཚོ་བའི་བར་དུ་ཟེར་ནི་རྐང་གཉིས་རྣམས་ཀྱིས་མཆོད། སངས་རྒྱས་སྐྱབས་སུ་མཆི། སྐྱབས་བཅོལ་ཟེར་འཇུག་དགོས་རེད་བ། འོ་ད་བསྙེན་གནས་ལ་དུས་འདི་ནས་བཟུང་སྟེ་ཇི་སྲིད་སང་ཉི་མ་མ་ཤར་གྱི་བར་དུ་ཟེར་ནི་མ་གཏོགས་དེ་འཇུག་དགོས་རེད། ལ། ག་ཡོད་མ་རེད། ཡོད་མ་རེད། ཡོད་མ་རེད། ང་ཚོ་དགེ་བསྙེན་དུ་འགྲོ་ར། དགེ་བསྙེན་འགྲོ་བསྙེན་གནས་འགྲོ་ཡོད་མ་རེད། ད་ཡིན་ན་མ་དགེ་སློང་མ་འགྲོ་ང་ཚོ་ཁྱིམ་པའི་གནས་སྐབས་སུ་དེ་འདྲ་ད་བསྙེན་གནས་སྒྲུབ། དེ་འདྲ་བྱས་མྱོང་བ་ད་ཡོད་སྲིད་པ། དགེ་བསྙེན་ཡིན་དཔེར་ན་དགེ་སློང་འདྲ་པོ་ཞིག་ཡིན་ན་ཁོའི་རྒྱུད་ལ་བསྙེན་གནས་སྡོམ་པ་ཡོད་མ་རེད། དགེ་སློང་ཡིན་ཁོའི་རྒྱུད་ལ་བསྙེན་གནས་སྡོམ་པ་མེད་པ་ཆགས་སོང་། ཡོད་མ་རེད་མ་རེད། ཐེག་ཆེན་གསོ་སྦྱོང་སྡོམ་པ་དེ་གཅིག་པ་རེད། བསྙེན་གནས་སྡོམ་པ། བསྙེན་གནས་སྡོམ་པ། བསྙེན་གནས་སྡོམ་པ་བླང་གི་སློབ་དཔོན་དེ་ལ་བསྙེན་གནས་སྡོམ་དེ་མ་མཐའ་ལ་བསྙེན་གནས་སྡོམ་དེ་དགོས་ཀྱི་འདུག་སྡོམ་པ་ཁྱོན་ནས་གནང་ཆོག་གི་ཡོད་ས་མ་རེད། ད་བསྙེན་གནས་སྡོམ་པ་གནང་གི་དེ་ལ་མཁན་པོས་གནང་ཆོག་པ་ན་དགེ་སློང་གིས་གནང་ཆོག་ར། དགེ་ཚུལ་གྱིས་གནང་ཆོག་ར། དགེ་བསྙེན་གྱིས་གནང་ཆོག་གི་ཡོད་ས་རེད། ད་མ་མཐའ་མ་མཐའ་ལ་བསྙེན་གནས་སྡོམ་ལྡན་གཅིག་གིས་གནང་དགོས་ཀྱི་ཡོད་ས་རེད། བསྙེན་གནས་སྡོམ་པ་དེ་ལྡན་མཁན་གཅིག་ཁྱིམ་པ་ཡིན་ན་ཡང་། ཁྱིམ་པ་ཡིན་ན་བསྙེན་གནས་སྡོམ་པ་ལྡན་མཁན་གཅིག་གིས་གཞན་དག་ལ་བསྙེན་གནས་གནང་ཆོག་གི་ཡོད་ས་རེད། ད་སྡོམ་པ་གཏན་ནས་མེད་མཁན་གྱིས་ཡང་གནང་ཆོག་གི་ཡོད་ས་མ་རེད། དེའི་དགོས་མ་རེད། དགེ་སློང་གནང་ཆོག་དགེ་སློང་རྒྱུད་ལ་བསྙེན་གནས་སྡོམ་པ་མེད་ན་གནང་ཆོག་དགེ་སློང་། དགེ་ཚུལ། དགེ་བསྙེན་དེ་ཚོ་གི་རྒྱུད་ལ་བསྙེན་གནས་སྡོམ་པ་མེད་ན་ཡང་གཞན་གནང་ཆོག་དེ་ནི་དེ་ཚོ་གང་ཡང་མ་ཡིན་ན་ད་བསྙེན་གནས་ཀྱི་སྡོམ་པ་ལྡན་གཅིག་གིས་ད་དེ་གི་འབོགས་ཆོག་གི་ཆོ་ག་ཤེས་ཀྱི། དེ་འདྲ་ཞིག་གནང་ཆོག་འདི་ཚོ་ཆོ་ག་དེ་ཚོ་གང་ག་བློ་ལ་འདོན་རྒྱུའི་སྐོར་མ་དཔེ་ཆ་ལ་བལྟ་ན་གནང་ཆོག་མི་འདུག་འདུལ་བ་ནས་བཤད་པའི་ཆོ་ག་དེ་ཁྱེད་ཚ། ལས་ཚིག་འཁྲུལ་མེད་དུ་མ་ཞིག་གོ་ཚར་དེ་བློ་ལ་འདོན་མ་འདོན་དཔེ་ཆ་ལ་བལྟ་ནས་ད་འདོན་འབོགས་ཆོག་ཆོ་ག་དེ་འདོན་ན་གོ་ཆོག་མི་འདུག་དགེ་བསྙེན་དམ་པ་དགེ་སློང་དམ་པ་དགེ་ཚུལ་དམ་པ་གསུམ་དེ་གྲངས་བཅད་ནས་མ་གཏོགས་དགེ་ཚུལ་དང་དགེ་སློང་དམ་པ་ལེན་ས་མེད་ན་དགེ་བསྙེན་དམ་པ་མ་ཐོབ་ན་ལེན་ཡོད་རེད། དེ་ཡོད་མ་རེད། ཡོད་མ་རེད། ཡོད་མ་རེད། དེ་མ་ཐོབ་ན་མ་ཐོབ་རེད། དཔེར་ན་དང་པོ་ང་ཚོ་དགེ་ཚུལ་དང་དགེ་སློང་རབ་སྒྲུབ་ནི་ག་རེ། དེའི་རྗེས་སུ་ཡང་བསྐྱར་དགེ་བསྙེན་དམ་པ་ལེན་ཡོད་རེད། དེ་ཡོད་མ་རེད། དེ་རྗེས་ལ་ན་ཁྱིམ་པ་ལ་བབས་འགྲོ། དགེ་སློང་སྡོམ་པ་དང་དགེ་ཚུལ་སྡོམ་པ་གཏོང་འགྲོ། ད་ང་དེ་ཟེར་གོ་ར། དགེ་བསྙེན་དུ་བཟུང་དུ་གསོལ་ཟེར་གོ་ར། དགེ་བསྙེན་དུ་བཟུང་དུ་གསོལ་ཟེར་དུས་དགེ་ཚུལ་དང་དགེ་སློང་སྡོམ་པ་གཏོང་འགྲོ། ད་ང་ཁྱིམ་པ་བཟུང་དུ་གསོལ་ཟེར་ཡོད་ར། ཁྱིམ་པ་ཁས་ཡོད་མ་རེད། དེ་ཁོ་ལེན་དགོས་ཡ་ཡོད་མ་རེད། དེ་སྡོམ་པ་མཆོག་ཏུ་གྱུར་པ་དེ་ཐོབ་ཚར་བ་དང་དགེ་བསྙེན་སྡོམ་པ་མ་དེ་ལེན་དགོས་ཡ་ཡོད་མ་རེད། ཐོབ་མེད་ན་དེ་ལེན་དགོས་ཡོད། དགོས་མ་རེད། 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 ད་དགེ་བསྙེན་བསྲུང་བྱ་གང་ག་ཡིག་ནང་ཡར་འདུས་ཏེ་ཡོད་རེད་བ། དཔེར་ན་ང་ཚོ་དགེ་སློང་ཐོབ་དེ་ངས་དེ་ཚོ་གི་དགེ་སློང་གི་ཆེ་ཆུང་བྱས་ཏེ་དེ་གིས་ནི་དགེ་ཚུལ་ཆེ་ཆུང་བྱས་པ་དང་གང་ག་དེ་གོ་ཆོད་འགྲོ་གི་འདུག་དགེ་ཚུལ་གྱི་ཆེ་ཆུང་བྱེད་དགོས་མི་འདུག་ང་ཚོའི་རྒྱུད་ལ་དགེ་ཚུལ་སྡོམ་པ་ཡོད་ཡོད་རེད་བ། དགེ་བསྙེན་སྡོམ་པ་ཡོད་རེད་བ། དེ་ཚོ་ལས་འདས་པའི་གི་ད་ཉེས་པ་དེ་ཚོ་ཆེ་ཆུང་ལོགས་སུ་བྱེད་དགོས་མི་འདུག་བ། དེ་གོ་ཆོད་འགྲོ་གི་ཡོད། འོ་ད་དུས་འདི་ནས་བཟུང་ཇི་སྲིད་སང་ཉི་མ་མ་ཤར་ཚུན་གྱིས་བརྗོད་པ་འདིའི་ཁྱད་ཆོས། ད་ད་ཅིག་གི་སྐྱབས་བརྗོད། བདག་བརྗོད། གཞན་བརྗོད་ཟེར་དེ་བརྗོད་སྟངས་གཅིག་པ་ཡིན་པ་རེད་བ། ད་ཐང་དུས་འདི་ནས་བཟུང་སྟེ་ཇི་སྲིད་འཚོ་བའི་བར་དུ་ཟེར་ཡ་དེ་དང་གཅིག་པུ་དེ་ལ་དུས་ནས་བཟུང་ཇི་སྲིད་སང་ཉི་མ་མ་ཤར་ཟེར་བ་དེ་ནི་དེའི་བརྗོད་པའི་ཁྱད་པར་ཡོད། ཡང་མཇུག་དེ་ལ་ནི་བདག་བསྙེན་གནས་དུ་བཟུང་དུ་གསོལ་ཟེར་ཡ་དེ་དང་ད་དགེ་ཚུལ་དུ་བཟུང་དུ་ཟེར་ཡ་དེ་འོ་དེའི་ཁྱད་པར་ཡོད་རེད་བ། གཞན་བརྗོད་ཀྱི་དེ་ལ་ཡང་ཨ་རེད། ད་གསུངས་ར། ཨ་ནི་ད་ནི་འདི་བྱ་རེད། གཞན་དག་ཐེག་པ་ཐུན་མོང་གཞིར་བཞག་ནས། བསྙེན་གནས་ཡན་ལག་བརྒྱད་པ་འབོགས་པའི་ཚེ། གསོ་སྦྱོང་ཡན་ལག་བརྒྱད་པ་འབོགས་པ་ནི། མི་འཐད་དེ་ཉིད་ཤེས་པའི་ཁུངས་དང་ལྡན། ཡུལ་དང་བསམ་པ་ལེན་དུས་ལེན་ཕྱོགས་དང་། ཆོ་ག་སྤྱོད་ཚུལ་ཆེད་དུ་བྱ་བ་དང་། ཐོབ་བྱའི་འབྲས་བུ་ཇི་ལྟར་བསྲུང་བའི་དཔེ། རྣམ་པ་དག་བྱེད་ཡན་ལག་མི་འདྲ་བའི་ཁྱད་པར་རྣམ་པ་11་ཡོད་པའི་ཕྱིར། ད་ང་ཚོས་ད་ཅི་དེ་རེད། ཐེག་ཆེན་གསོ་སྦྱོང་སྡོམ་པ་ཅིག་འདུག་བ། འོ་ཐེག་ཆེན་གསོ་སྦྱོང་གི་སྡོམ་པ་དེ་དང་། བསྙེན་གནས་སྡོམ་པ་གཉིས་པོ་དེ་ལེན་ཡག་གི་དུས་དང་དེ་ཚོ་གཅིག་པ་རེད། ཡིན་ན་ཡང་ཁོ་གཉིས་གཉིས་པོ། སྡོམ་པ་གཉིས་པོ་གཅིག་པ་མ་རེད། ཁོ་གཉིས་མི་འདྲ་བའི་ཁྱད་པར་ཡོད་རེད། ཁྱད་པར་ག་ཚོད་ཟེར་ན་ཁྱད་པར་11་ཡོད་རེད། ཨ་རེད། བསྙེན་གནས་ཀྱི་སྡོམ་པ་དང་། བསྙེན་གནས་ཡན་ལག་བརྒྱད་པའི་སྡོམ་པ་དང་གསོ་སྦྱོང་ཡན་ལག་བརྒྱད་པའི་སྡོམ་པ། གསོ་སྦྱོང་ཡན་ལག་བརྒྱད་པའི་སྡོམ་པ་ཐེག་ཆེན་གསོ་སྦྱོང་སྡོམ་པ་དེ་རེད་བ། འོ་དེ་ལ་ཡན་ལག་བརྒྱད་པ་ཟེར་ཁོ་བསྲུང་བྱ་བརྒྱད་ཅེས་བཤད་དགོས་ཨ་འདྲ། འོ་དེ་ལ་ཁྱད་པར་11་ཡོད་ཟེར་འདུག་ད། ད་ལ་བྱུང་བ་11་དེ་ནི་མ་འདི་འདྲ་འདུག་ཡན་ལག་བརྒྱད་པ་འབོགས་པའི་ཚེ། གསོ་སྦྱོང་ཡན་ལག་བརྒྱད་པ་འབོགས་པ་ནི་མི་འཐད་ཟེར་བ། བསྙེན་གནས་ཡན་ལག་བརྒྱད་པའི་སྡོམ་པ་འབོགས་པ་དེ་གསོ་སྦྱོང་ཡན་ལག་བརྒྱད་པའི་སྡོམ་པ་འབོགས་པ་རེད་པས་ཟེར་ན་མ་རེད་ཟེར་རེད། མི་འཐད་དེ། དེ་ཉིད་ཤེས་པའི་ཁུངས་དང་ལྡན། ཁོ་གཉིས་མ་ཤེས་ས་གི་ཁུངས་དེ། དེ་འདྲ་གི་མ་རེད་གསུངས་རེད། བསྙེན་གནས་ཡན་ལག་བརྒྱད་པའི་སྡོམ་པ་འབོགས་པའི་གཞུང་ག་བ་བཤད་ཡོད་པ་དང་ས་རེད། འོ་ལགས་སོ། ཐེག་ཆེན་གསོ་སྦྱོང་སྡོམ་པ་འབོགས་ཡག་གི་མ་བཤད་ས་གི་གཞུང་དེ་འདྲ་གི་མ་རེད། ད་འདི་འདྲ་ཟིག་མི་འདུག་བསྙེན་གནས་སྡོམ་པ་འབོགས་པ་དེ་ད་ང་ཚོ་འདུལ་བའི་གཞུང་ནས་བཤད་ཡོད་རེད་བ། དེ་ཐེག་ཆེན་གསོ་སྦྱོང་སྡོམ་པ་འབོགས་པ་དེ་སྤྱན་རས་གཟིགས་དོན་ཡོད་ཞགས་པའི་གི་དེ་ནི་མདོ་ནང་ལ་གསུངས་ཡོད་རེད་གསུངས་འདུག་དེ། དེ་ཡི་གེ་འདན་མ་ཀླུ་ཆུ་རིན་པོ་ཆེ་གིས་རྡ་རམ་ས་ལ་ཐེག་ཆེན་གསོ་སྦྱོང་སྡོམ་པ་ཅིག་གནང་སོང་དེ་དུས་གསུངས་སོང་། དེང་སང་ང་ཚོ་སྨྱུང་གནས་ཀྱི་ཆོ་ག་ད་ག་འདྲ་དེ་ཚོ་ད་གང་ག་ཁུངས་གཏུགས་ས་ལབ་སྟེ་སྤྱན་རས་གཟིགས་དོན་ཡོད་ཞགས་པ་ཟེར་སྐྱོར་བ། འདི་སྤྱན་རས་གཟིགས་དེ་ལ་དོན་ཡོད་ཞགས་པ་ཟེར་ཅི་ཨ་འདྲ། འདུག་ཕར་དུས་ནང་འདུག་དོན་ཡོད་ཞགས་དང་མགྲིན་སྔོན་ལ་སོགས་རྣམ་པར་ཐུན་མིན་ཆོ་འཕྲུལ་གཉིས་ཟེར་དོན་ཡོད་ཞགས། འོ་དེ་ད་དེ་གི་ད་མ་བསྟན་པའི་མདོ་དེ་ཡོད་ཟེར་བ་ད། མདོ་ཅིག་ཟེར་བ། འོ་དེའི་ནང་ལ་ད་ག་ས་དེ་ཐེག་ཆེན་གསོ་སྦྱོང་སྡོམ་པ་འབོགས་པའི་ཆོ་ག་དེ་དེའི་ནང་བཤད་ཡོད་རེད། འོ་དེ་ཡིན་ཙང་བཤད་ས་འདྲ་མ་སོང་ཨ། དེ་ཉིད་ཤེས་པའི་ཁུངས་དང་། རྟེན་ཟེར་ད་རྟེན་དེ་འདྲ་མ་སོང་། རྟེན་ག་རེ་ཟེར་ན། བསྙེན་གནས་སྡོམ་པ་དེ་ཁྱིམ་པས་མ་གཏོགས་ལེན་ཆོག་མི་འདུག་ཨ། གཅིག་པུ་དེ་རབ་བྱུང་ག་ལེན་ཆོག་གི་འདུག་ཨ། རྟེན་གྱི་ཁྱད་པར་མི་འདྲ་འདུག་ཨ། རྟེན། ཡུལ་ཟེར་ད་ཡུལ་སྡོམ་པ་ལེན་སའི་ཡུལ་དེ་འདྲ་གི་ཡོད་མ་རེད། ཐེག་ཆེན་གསོ་སྦྱོང་གི་བསྙེན་གནས་ཀྱི་སྡོམ་པ་དེ་ད་བྱས་ཙང་ད་ཅིག་ཟེར་ན་ཞིག་གི་བསྙེན་གནས་སྡོམ་པ་དེ་ཡང་མིན་ན་དགེ་སློང་དགེ་ཚུལ་དགེ་བསྙེན་ཡང་མིན་ན་བསྙེན་གནས་ཀྱི་སྡོམ་དེ་དེ་འདྲ་ཅིག་ཀུན་ལེན་དགོས་རེད་བ། ང་ཚོ་གཅིག་པུ་དེ་ཐེག་ཆེན་གསོ་སྦྱོང་གི་སྡོམ་པ་དེ་དང་པོ་གཅིག་དེ་འདྲའི་མཁན་པོ་འདྲ་སློབ་དཔོན་འདྲ་པོ་གཅིག་ཚུར་ལེན་ཟེར་ན་རྒྱུ་ཚ་རྟེན་གྱི་དྲུང་ལ་ལེན་ཆོག་གི་ཡོད་རེད། བླ་མ་རྒྱལ་བ་སྲས་བཅས་ཀྱི་མདུན་ལ་རྟེན་གྱི་དྲུང་ལེན་ཆོག་རེད། སོ་སོ་གཅིག་པོ་གིས་ལེན་ཆོག་གི་ཡོད་རེད་བ། དེ་ཚོ་རྟེན་གྱི་དྲུང་ལེན་ཆོག་གི་རེད་བ། འོ་དེ་ཚོ་ལེན་ས་གི་ཡུལ་དེ་མི་འདྲ་འདུག་བ། ཡུལ་དང་། དེ་ནི་བསམ་པ། བསམ་པ་དེ་ནི་བྱང་ཆུབ་སེམས་ཀྱིས་ཟིན་དགོས་མ་དགོས་ཀྱི་ཁྱད་པར་ཡོད། ཐེག་ཆེན་གསོ་སྦྱོང་སྡོམ་པ་ལེན་པ་ལ་བྱང་ཆུབ་སེམས་ཀྱིས་ཟིན་དགོས་ཀྱི་ཡོད་རེད། རེད་བ། སྐྱབས་འགྲོ་འདྲ་པོ་དེ་ཚོ་བྱས། སྐྱབས་འགྲོ་དང་སེམས་བསྐྱེད་དེ་ཚོ་བྱས་རེད་བ། འོ་དེ་ཚོ་བྱས་ནས་བསམ་པ་དེ་གཞན་དོན་གྱི་བསམ་པ་ལེན་དགོས་ཀྱི་ཡོད་རེད་བ། འོ་ནི་དེ་གཞན་དོན་གྱི་བསམ་པ་དང་ནི་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་ཆེད་དུ་ལེན་དགོས་རེད་བ། བསྙེན་གནས་དེ། བསྙེན་གནས་དེ་དེ་ནི་དེ་ག་རེ་ཟ། གཙོ་བོའི་ཐར་པ་ཐོབ་པ་ཞིག་འདྲ་བ་དང་དེ་ལས་མ་གཏོགས་ཅིག་གཞན་དོན་བསམ་པས་ཟིན་དགོས་ཀྱི་ཡོད་མ་རེད། ཡུལ་དང་བསམ་པ། ད་ལེན་དུས་ལེན་པའི་དུས་དེ། ལེན་པའི་དུས་དེ། ཐེག་ཆེན་གསོ་སྦྱོང་གི་སྡོམ་པ་དེ་ཡིན་ན་མིན་ཅིག་ཞོགས་ཀས་ལག་རིས་གསལ་མ་གསལ་དེ་ངེས་པར་དུ་བ་ལེན་དགོས་ཡོད་རེད་བ། བསྙེན་གནས་སྡོམ་པ་དེ་ཡིན་ན་མིན་ཅིག་ཞོགས་ཀས་སྔ་པོ་དེ་ར་ལེན་དགོས་ཡོད་ས་མ་རེད། ཉི་མའི་གུང་ཐོག་ལེན་ན་འགྲིག་གི་ཡོད་ས་རེད། རེད་བ། ལེན་པའི་དུས་དེ། ལེན་དུས་ཡོད་ཅེས། དེ་ནི་ཆོ་ག་དང་ཟེར་ད་ཆོ་ག་འདྲ་གི་མ་རེད་བ། ཆོ་ག་འདྲ་མ་སོང་ག་རེ་ཟེར་ན། བསྙེན་གནས་སྡོམ་པ་དེ་ཐམས་ཅད་སྐྱབས་བརྗོད་བདག་བརྗོད་གཞན་བརྗོད་གསུམ་ཟེར་མཁན་དེ་ཡིས་འགྲིག་གི་འདུག་བ། ཐེག་ཆེན་གསོ་སྦྱོང་སྡོམ་པ་དེ་དེ་ནི་བླ་མ་རྒྱལ་བ་སྲས་བཅས་ཀྱི་ནི་ཐུགས་བསྐྱེད་ཚུལ་དེ་དཔེ་ལ་བཞག་ནས་བཀོད་ག་འདུག་ ཇི་ལྟར་སྔོན་གྱི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རྟ་ཅང་ཤེས་ལྟ་བུ་དེ་ཚོ་གིས་གང་ལྟར་ལམ་ལ་སློབ་པ་ནང་བཞིན་ངས་དེ་བྱས་ནས་སློབ་ཀྱི་ཡིན་ཟེར་ནས་ཆོ་ག་དེ་འདོན་ནས་ནི་སྡོམ་པ་ལེན་དགོས་འདུག་ཨོ་དེ་ཡིན་ཙང་ལེན་པའི་ཆོ་ག་ཡང་མི་འདྲ། ལེན་ཆོག་དང་། དེ་ནི་ད་ལེན་པའི་ཆོ་ག་མ་རེད། ད་ཆོ་ག་